ད་ལེའུ་ལྔ་པ་རབ་བྱེད་ལྔ་པ་རེད་པ། བརྗོད་བྱ་རྗོད་བྱེད་བརྟག་པའི་རབ་ཏུ་བྱེད་པ་ཟེར་ཏེ། བརྗོད་བྱ་ཟེར་ན་དེ་རེད་བ། བརྗོད་བྱ་ཟེར་ན་ངོ་མ་དེ་རེད། གང་སོ་རེད། སྤྱིར་བཏང་ནས་བརྗོད་བྱ་ཟེར་ན་བཤད་ཡ་ཟེར་དེ་རེད་བ། བཤད་ཡ། རྗོད་བྱེད་ཟེར་ན་ད། རྗོད་བྱེད་ཟེར་ན་བཤད་ཡ་དེ། བརྗོད་པར་བྱེད་མཁན་དེ་ལ་རྗོད་བྱེད་ཟེར། སྤྱིར་བཏང་ནས་བརྗོད་བྱ་རྗོད་བྱེད་ཟེར་དུས། བརྗོད་བྱ་ཟེར་ན་ད། བཤད་པར་བྱ་བ་དེ་ལ། བརྗོད་པར་བྱ་བ། བཤད་ཡ་དེ་ལ་ཟེར་གི་རེད་བ། རྗོད་བྱེད་ཟེར་ན་ད་བཤད་པར་བྱེད་མཁན། བརྗོད་པར་བྱེད་མཁན་དེ་ལ་རྗོད་བྱེད་ཟེར་གི་རེད་བ། ད་འདིའི་སྐབས་ཀྱི་བརྗོད་བྱ་རྗོད་བྱེད་ཟེར་དུས་ག་ལ། བརྗོད་བྱ་ཟེར་ན་ནི། བརྡ་ལས་གོ་བར་བྱ་བའི་དོན་དེ་ལ་ཡིན་ཟེར་གི་འདུག་བ། བརྡ་ལས་གོ་བར་བྱེད་པའི་དོན། ད་བརྡ་ཟེར་ན་གོ་བྱེད་རེད་ད། གོ་བྱེད་ལ་བརྟེན་ནས་གོ་བར་བྱེད་པའི་དོན་དེ། བརྡ་ལས་གོ་བྱ་གོ་བྱེད་ཡིན་གསུངས་འདུག་བ། རྩ་བའི་ནང་ལ་བརྡ་ལས་གོ་བྱ་གོ་བྱེད་ཡིན་ཟེར་ན། བརྡ་ལས་གོ་བར་བྱ་བའི་དོན་དེ་བརྗོད་བྱ། ཨ་ནི་རང་གི་བརྗོད་དོན་གོ་བར་བྱ་བའི་བརྡ་དེ་རྗོད་བྱེད་ཟེར་ནས་གསུངས་འདུག་བ། མདོར་ན་ད་ཤེས་རུང་མ་ཤེས་རུང་། ཨ་ནི་ད་འདིའི་སྐབས་ཀྱི་བརྗོད་བྱ་རྗོད་བྱེད་ཟེར་བ། བརྗོད་བྱ་རྗོད་བྱེད་ཟེར་དུས་ག་ན། རྗོད་བྱེད་ཟེར་ན་ད་འདི་ལྟར་འདུག་བ། བརྗོད་བྱ་རྗོད་བྱེད་བརྟག་པའི་རབ་ཏུ་བྱེད་པ་ཟེར་དུས། ཨ་ནི་བརྗོད་བྱ་ཟེར་ན་མིང་ལ་བརྟེན་ནས་དེ་ནི་ཧ་གོ་བར་བྱ་བ་དེ། ཨ་ནི་བརྗོད་བྱ་ཟེར། མིང་ལ་བརྟེན་ནས་ཧ་གོ་བར་བྱ་བ་དེ། ཨ་ནི་བརྗོད་བྱ། བུམ་པ་ལབ་དུས། ཨ་ནི་བུམ་པ་ཞེས་པའི་མིང་ལ་བརྟེན་ནས་ཧ་གོ་བར་བྱ་བ་དེ། ལྟོ་ལྡིར་ཞབས་ཞུམ་མཆུ་སྦྱོར་གྱི་བྱ་བ་བྱེད་པའི། ཨ་ནི་བུམ་པ་དེ་གོ་འགྲོ་གི་རེད་བ། བྱས་ཙང་བརྗོད་བྱ་ཟེར་ན། ཨ་ནི་མིང་ལ་བརྟེན་ནས་གོ་བར་བྱ་བའི། མིང་ལ་བརྟེན་ནས་གོ་བར་བྱ་བ་དེ་བརྗོད་བྱ་བྱས། ཨ་ནི་དོན་གོ་ཐུབ་མཁན་གྱི་མིང་དེ་རྗོད་བྱེད་རེད། བྱས་ཙང་བརྗོད་བྱ་རྗོད་བྱེད་བརྟག་པའི་རབ་ཏུ་བྱེད་པ། བརྗོད་བྱ་རྗོད་བྱེད་གཉིས་ཀྱི་བརྟག་པ་ཟེར་ན་སྐོར། བརྗོད་བྱ་རྗོད་བྱེད་གཉིས་ཀྱི་སྐོར་རབ་ཏུ་བྱེད། བརྗོད་བྱ་རྗོད་བྱེད་བརྟག་པའི་རབ་ཏུ་བྱེད་པ་ཟེར་དོ། བརྗོད་བྱ་རྗོད་བྱེད་ཀྱི་རབ་ཏུ་བྱེད་པ་ཟེར་ངེས་ལ་ཤེས་ནས། རབ་ཏུ་བྱེད་པ་ཟེར་ན་སྐོར་འདྲ་བ་རེད། བརྟག་པ་ཟེར་ན་ཐག་བཅད་པ་རེད་བ། ཨ་ནི་བརྗོད་བྱ་རྗོད་བྱེད་ཀྱི་སྐོར་ཐག་བཅད་པ་ཟེར་སོར་ཆགས་འགྲོ་འདུག་བ། དེ་རེད། ཁ་ཚིག་ལ་གཅིག་བྱས་ན་འཁྲུག་ཡོད་ན་ཧ་གོ་མ་རེད། གཞན་སེལ་བརྟག་པའི་རབ་ཏུ་བྱེད་པ། རབ་ཏུ་བྱེད་པ་ཟེར་ན་སྐོར་ཟེར་ཏེ་དེའི་སྐོར། ཨ་ནི་སྒྲུབ་པ་དང་གཞན་སེལ་གྱི་རབ་ཏུ་བྱེད་པ། སྒྲུབ་པ་དང་གཞན་སེལ་གྱི་རབ་ཏུ་བྱེད་པ། སྒྲུབ་པ་གཞན་སེལ་གྱི་སྐོར། བརྟག་པ་ཟེར་ན་ཐག་བཅད་པ། ད་སྒྲུབ་དང་གཞན་སེལ་ཟེར་མཁན་གྱི་སྐོར་ཤེས་དགོས་བྱུང་ན། འདི་མ་གཏོགས་འདི་ལས་གཞན་དུ་གྱུར་པ་ཅིག་རྩ་བ་ནས་མི་འདུག་ཟེར་ན་ཐག་བཅད་ནས་ཤེས་པ་རེད་བ། འདིའི་སྐབས་སུ་བརྗོད་བྱ་རྗོད་བྱེད་ཟེར་དུས། བརྗོད་བྱ་ཟེར་ན་ཨ་ནི་མིང་ལ་བརྟེན་ནས་གོ་བར་བྱ་བ། ཨ་ནི་རྗོད་བྱེད་ད་བརྗོད་བྱ་ཕྱིན་པ་རེད་བ། རྗོད་བྱེད་ཟེར་ན་ཨ་ནི་རང་གི་བརྗོད་བྱ་དེ་གོ་བར་བྱེད་ཐུབ་མཁན་གྱི་དེ་མིང་དེ་རེད། སྐད་ག་རེ་ཡིན་ན་ཡང་དེ་ཏག་ཏག་ཁོ་རང་ར་འཕྲོད་ཐུབ་པ་ཅིག་དེ་འདྲ་བྱེད་ཐུབ་མཁན་གྱི་མིང་དེ་ལ་རྗོད་བྱེད་ཟེར་གྱི་རེད། ཨ་ནི་བརྗོད་བྱ་རྗོད་བྱེད་བརྟག་པའི་རབ་ཏུ་བྱེད་པ། རབ་ཏུ་བྱེད་པ་སྐོར། ཨ་ནི་བརྗོད་བྱ་རྗོད་བྱེད་ཀྱི་སྐོར་འདི་ལྟ་བུ་ཡིན་ཟེར་ནས་ཐག་བཅད་པའི་ཨ་ནི་ལེའུ་ཡིན་ཙང་། ཨ་ནི་རབ་ཏུ་བྱེད་པ་བཞི་ལྔ་པ་ཤེས་པ་རེད་བ། འོ་དེའི་སྐོར་ཤེས་དགོས་རེད། ད་མདོར་ན་བརྗོད་བྱ་རྗོད་བྱེད་གཉིས་སྐོར་ཤེས་དགོས་རེད་བ། ད་དེ་རེད། དེ་བཤད་དུས་བུམ་པ་མུ་སྟེགས་པ་ཁ་ཤས་ཀྱིས་ཟེར་ན་བུམ་པ་ལ་སོགས་དོན་རང་མཚན་བརྗོད་བྱ་ཡིན་ཞེས་འགའ་ཞིག་སྨྲ་ཟེར་དུས། བུམ་པ་ལ་སོགས་པའི་དོན་རང་མཚན་ཟེར་དུས། ད་ལྟའི་དུས་སུ་ཡོད་པའི་གཟུགས། སྒྲ། དྲི། རོ། རེག་བྱ་ལྔ། དེའི་དཔེར་བརྗོད་འདྲ་བཞག་པ་ཡིན་ན་བུམ་པ་ལྟ་བུ་དེ་རྣམས་ཨ་ནི་བརྗོད་བྱ་ཟེར་ན་མིང་བཏགས་ས་ངོ་མ་རེད་ཟེར་བ་རེད། དེ་ཡིན་ཞེས་མུ་སྟེགས་པ་འགའ་ཞིག་སྨྲ་ཟེར་ན་མུ་སྟེགས་པ་ཨ་ནི་གྲུབ་མཐའ་འཛིན་པ་ཁ་ཤས་ཀྱིས་ལབ་ཀྱི་འདུག་ཟེར་བ་རེད། ད་དེ་ལ་སྐྱོན་ཆེན་པོ་ཡོད་རེད་ཞེས་པར། རང་མཚན་སོ་སོར་ངེས་པ་ནི། མཐའ་ཡས་ཕྱིར་ནི་ཟླ་མེད་ནུས་ཟེར་དུས། ད་རང་མཚན་ཟེར་སྐད་ཆ་བྱུང་བ་རེད་བ། རང་མཚན་ཟེར་དེ་དེ་ཟེར་བ། ད་ཁྱེད་རང་གི་རང་མཚན་ཟེར་ན་འདི་ཟེར་དགོས་རེད། རང་མཚན་ཟེར་ན། རང་མཚན་ཟེར་ན་སོ་སོར་ཟེར་བ། ད་ཁྱེད་རང་གི་ད་ལྟའི་དུས་སུ་ཡོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ཨ་ནི་ད་མིང་བཏགས་ས་ཡིན། དེ་འདྲའི་རང་མཚན་ནི་ཟེར་བ་རེད། སོ་སོར་ཟེར་དུས་པ་ན་ཡུལ་དུས་མ་འདྲེས་པར་སོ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 ར་སོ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 འི་ཨ་ནི་ས་ཆ་ན་ཡོད་པ་ཡིན་པར་ངེས་པ་ཟེར་ན་ཐག་ཆོད་པ་རེད་ཟེར་བ་རེད། རང་མཚན་ཟེར་དེ་ཡུལ་དུས་མ་འདྲེས་པར། ཡུལ་དུས་མ་འདྲེས་པར་སིལ་བུ་སོ་སོ་ཡིན་པ་ཡིན་མཁན་གྱི་འབྲས་བུ་སྐྱེད་པའི་བྱ་བ་བྱེད་མཁན་ཅིག་ལ་རང་མཚན་ཟེར་གྱི་འདུག་ཨ། ནམ་རྒྱུན་ནས་ཡུལ་དུས་རང་བཞིན་མ་འདྲེས་པར་གནས་པའི་དངོས་པོ་ཟེར་གྱི་རེད། ཨ་ནི་རང་མཚན་ཟེར་ན། དེ་རང་མཚན་དེ་འགྲེལ་བ་རྒྱག་གི་འདུག་རང་མཚན་ཟེར་ན་སོ་སོར་ཟེར་གྱི་འདུག་ཨ། སོ་སོར་ཟེར་དུས་རང་མཚན་ཟེར་ན། དེ་ནི་དཔེར་ན་གཟུགས་ཡང་རང་མཚན་རེད། སྒྲ་ཡང་རང་མཚན་རེད། དྲི་ཡང་རང་མཚན་རེད། རོ་ཡང་རང་མཚན་རེད། རེད་བ། རེག་བྱ་ཡང་རང་མཚན་རེད། དེ་འདྲའི་རང་མཚན་དེ་དངོས་པོ་རེད་དེ་ཡོད་རེད། དངོས་པོའི་སྟེང་དུ་རང་མཚན་ག་རེ་ཟེར་ན། ཡུལ་དུས་སོ་སོ་སོ། ཡུལ་དུས་སོ་སོ་རུ་ཨ་ནི་ཡོད་པ། ད་སོ་སོ་རུ་ཟེར་ན་སོ་སོ་རུ་ཟེར་ན། ཡུལ་དུས་སོ་སོ་རུ། ཡུལ་དུས་མ་འདྲེས་པར་ཁ་ཁ་ཡིན་མཁན་གྱི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་མཁན་ཅིག་ལ་ཨ་ནི་རང་མཚན་ཟེར་བ་ཡིན་པར་ངེས་པ་ཟེར་ན་ཐག་ཆོད་པ་རེད་ཟེར་བ་རེད། ད་རང་མཚན་ཟེར་ན་དེ་འདྲ་ཅིག་རེད། དཔེར་ན་རང་མཚན་ཟེར་ན་སོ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 འི་ཡུལ་ལ་གནས་པ། སོ་སོ་སོ་སོའི་དུས་ལ་གནས་པ་ཡིན་པར་ངེས་པ་དེ་ཐག་ཆོད་པ་རེད་ཟེར་བ་རེད། ད་དེ་འདྲའི་རང་མཚན་དེ་གཅིག་གཉིས་ཙམ་རེད་པས་ཟེར་ན་མཐའ་ཡས་ཟེར་ན། ད་དེ་འདྲའི་རང་མཚན་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ད་མདོར་ན་ཁྱེད་རང་གིས་ཨ་ནི་ད་ལྟའི་དུས་སུ་ཡོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་མིང་བཏགས་ས་ཡིན་ཟེར་བ་ཡིན་ན། ད་དེ་ཚོ་ལ་མིང་བཏགས་ཡོད་ཟེར་བ་ཡིན་ན། ཨ་ནི་བུམ་པ་གཟུགས་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཁོ་རང་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། སྒྲ་ལྟ་བུ་གཅིག་ལ་བསམ་བློ་བཏང་ན་ཡང་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། བྱས་ཙང་ད་རང་མཚན་ལ་མིང་བཏགས་ཀྱི་ཡོད་ན་རེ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 ་བྱས་ནས་མིང་བཏགས་དགོས་རེད་ཟེར་བ་རེད། དེ་འདྲའི་བྱས་པ་ཡིན་ན་ནི། མིང་བཏགས་མི་ནུས། མིང་བཏགས་མཁན་ཨ་ནི་པོ་དེ། དེ་ཚོ་ཐམས་ཅད་ལ་མིང་བཏགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཁོ་རང་གི་ཚད་ཀྱིས་འདང་གི་ཡོད་མ་རེད། ཁོ་བུམ་པ་གཅིག་ལ་ཡང་ཁོས་མིང་བཏགས་ཚར་གྱི་ཡོད་མ་རེད། ད་ཁོ་བུམ་པ་རེ་རེའི་མཇུག་ལ་ཁོ་རེ་འགྲོ་དགོས་རེད་བ། ཨ་ནི་ཝཱ་ར་ཎ་སིར་ཡོད་པའི་བུམ་པ་ལ་བུམ་པ་ལབ། དེ་ནས་རྡོ་རྗེ་གདན་གྱི་བུམ་པ་ལ་བུམ་པ་ལབ། དེ་ནས་ཡང་རྒྱལ་པོའི་ཁབ་ཀྱི་བུམ་པ་ལ་བུམ་པ་ལབ། དེ་ནས་ད་ཡངས་པ་ཅན་གྱི་བུམ་པ་ལ་བུམ་པ་ལབ། དེ་ནས་མཉན་ཡོད་ཀྱི་བུམ་པ་ལ་བུམ་པ་ལབ་ཟེར་དུས་ཡུལ་སོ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 ་རུ། ད་ཡུལ་སོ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 ་རུ་ཡོད་པ་ཡིན་དུས། དེ་ནས་དེའི་རྗེས་ལ་འགྲོ་དགོས་དུས་ཁྱོན་ནས་བཏགས་ཐུབ་པའི་ད་ཁྱོན་ནས་ཡོད་མ་རེད་ཟེར། གྲངས་དེ་བུམ་པ་གཅིག་པུ་ལ་ཁོ་པའི་མི་ཚེ་སྐྱེལ་བསྡད་པ་ཡིན་ན་མིང་བཏགས་ཚར་གི་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་རང་མཚན་ལ་མིང་བཏགས་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་མདོར་ན་མཐའ་བསྡོམས་ན་དེ་རེད། མུ་སྟེགས་པ་ཟེར་དུས་དངོས་པོ་ད་ལྟའི་དུས་སུ་ཡོད་པའི་དངོས་པོ་རེད། ད་ལྟ་འདི་སྐབས་སུ་གཞན་དག་ག་ལབ་མ་རེད། ཁོས་གི་ད་ལྟ་མདོར་ན་བུམ་པ་ལ་སོགས་དོན་ཡོད་ཅན་ཞིག་འགའ་ཞིག་སྨྲ་ཟེར་དུས། ད་ལྟའི་དུས་སུ་ཡོད་པའི་མིག་གི་ཤེས་པའི་ཡུལ། རྣ་བའི་ཤེས་པའི་ཡུལ། སྣའི་ཤེས་པའི་ཡུལ། ལྕེའི་ཤེས་པའི་ཡུལ། ཨ་ནི་ལུས་ཀྱི་ཤེས་པའི་ཡུལ་རྐྱང་པ་ལ་ཨ་ནི་དེ་ནི་རྐྱང་པ་མིང་བཏགས་ས་རེད་ཟེར་བ། ད་དེ་འདྲའི་མིག་གི་ཡུལ་གཅིག་པུ་ལ་བསམ་བློ་བཏང་པ་ཡིན་ན་ཡང་། ཡུལ་དུས་གཉིས་ལ་བསམ་བློ་བཏང་པ་ཡིན་ན། སོ་སོ་སོ་སོའི་ཡུལ་དུས་སོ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 ་ན་ཡོད་པ་ཡིན་དུས། ཨ་ནི་ད་འདྲེས་བསྡད་ན་ད་མཉམ་དུ་ཚོགས་བསྡད་ན་ད་བསྡད་དུས་ལབ་ཆོག་རེད་བ། ཡུལ་དུས་སོ་སོར་མེད་པ་བྱས་ཡུལ་དུས་འདྲེས་བསྡད་ཡོད་པ་ཡིན་ན་ནི་དེ་ལས་སླ་པོ་ཆགས་ཚར་རེད་བ། དེ་ནས་ཝཱ་ར་ཎ་སི་ལ་ད་ལུང་པ་ཚང་མའི་བུམ་པ་འཛོམས་བསྡད་ན་ད་འོ་ཁྱེད་ཚོ་ཚང་མ་བུམ་པ་རེད་ལབ་ན་ལས་སླ་པོ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཡུལ་དང་དུས་འདྲེས་ཏེ་ཡོད་ན་ད་ལས་སླ་པོ་རེད་དེ། ད་དེ་འདྲས་མ་རེད། རང་མཚན་ཟེར་ཚར་དུས་ཡུལ་དང་དུས་མ་འདྲེས་པར་སོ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 ་ན་ཡོད་མཁན་ཅིག་ལ་ཟེར་དགོས་རེད། རང་མཚན་ཟེར་ན་ཡུལ་དང་དུས་མ་འདྲེས་པར་སོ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 ར་ཨ་ནི་ཡོད་མཁན་ཡིན་པ་ལ་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་མཁན་ཅིག་རང་མཚན་ཟེར་བ་ཡིན་དུས། ད་རང་མཚན་གཅིག་ལ་མིང་བཏགས་པ་ཡིན་ན་རེ་རེའི་མཇུག་ལ་འགྲོ་དགོས་པ་ཡིན་དུས་དེ་བདག་མེད་རྒན་པོ་དེས་མིང་བཏགས་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། བཏགས་ཙམ་བཏགས་མི་སྲིད་པ་འདྲ་བོ་ཅིག་རེད་ཟེར་བ་རེད། བཏགས་མི་སྲིད་པ་འདྲ་བོ་རེད། ཡིན་ན་ཡང་ད་ཡིན་ན་ཡང་ཅིག་ག་སོ་རེད། ད་བརྟག་པ་མཐའ་གསུམ་དུ་གལ་སྲིད་བརྟག་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་དཀའ་ལས་ཁག་པོ་ཞེ་པོ་རེད་ཟེར། ཐ་སྙད་བྱེད་པའི་ཚེ་ན་ཡང་ཐ་སྙད་བྱེད་པའི་ཚེ་ཟེར་དུས་ད་ཡོངས་གྲགས་ལ་གྲགས་བསྡད་པའི་མིང་དེ་ཨ་ནི་བེད་སྤྱོད་བྱེད་པའི་སྐབས་སུ་ཟེར་བ་རེད། ཐ་སྙད་བྱེད་པའི་ཚེ་ན་ཟེར་ད། ཟླ་མེད་རྒན་པོ་ཁོ་གིས་བུམ་པ། ཟླ་མེད་རྒན་པོས་ད་མིང་བཏགས་མཁན་གྱི་སྤོ་བོ་དེ་གིས་ལྟོ་འདིར་ཞབས་ཞུ་ཆུ་སྐྱོར་གྱི་བྱ་བ་བྱེད་མཁན་དེ་ལ་བུམ་པ་ཟེར་མིང་བཏགས་ཚར་བ། ད་དེའི་མིང་དེ་བུམ་པ་ཡིན་པར་ཚང་མ་ལ་གྲགས་བསྡད་ཡོད་རེད་བ། ད་ཚང་མ་ལ་གྲགས་བསྡད་པའི་མིང་དེ་ཨ་ནི་བེད་སྤྱོད་བྱེད་པའི་སྐབས་སུ་ཟེར་བ་རེད། འོ་ད་དགེ་རྒན་དེ་གིས་ད་དགེ་ཕྲུག་ལ་བུམ་པ་ཁྱེར་ཤོག་ལབ་དུས་ཟེར་བ་རེད། ད་དགེ་ཕྲུག་མགོ་འཐོམ་གི་རེད་ཟེར་བ་རེད། ད་དེ་ཐ་སྙད་བྱེད་པའི་ཚེ་ན་ཡང་ཟེར་དུས་གལ་སྲིད་རང་མཚན་ལ་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་བ་རེད། ལག་ལེན་གྱི་སྐབས་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་དུས་དགེ་རྒན་གྱིས་དགེ་ཕྲུག་ལ་ད་བུམ་པ་ཁྱེར་ཤོག་ལབ་དུས་ག་ལ། ད་དགེ་ཕྲུག་གིས་བུམ་པ་ཁྱེར་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན། དང་པོའི་རང་མཚན་རྙེད་པར་དཀའ་ཟེར་ན། དང་པོ་མིང་བཏགས་ས་གི་དང་པོ་དེ་ནི་མིང་བཏགས་སའི་བུམ་པ་ཁོ་རྙེད་པར་དཀའ། བུམ་པ་ཁོ་འགག་ཚར་རེད། ད་ལྟ་ཁོ་རང་མཐོང་བཞིན་པའི་བུམ་པ་དེ་ཚོ་ནི་བུམ་པ་ཞེས་མིང་བཏགས་ཡོད་མ་རེད། དེ་ཁོ་མགོ་འཐོམ་བསྡད་ཀྱི་རེད་ཟེར་བ་རེད། རེད་བ། དེ་རེད། སྐྱོན་འདི་འདྲ་ཡོང་གི་རེད་ཟེར་བ་རེད། དེ་ནི་ད་བུམ་པ་ཁྱེར་ཤོག་ལབ་དུས་སྒུག་བསྡད་རེད་བ། ད་ཁོ་ཁྱེར་ཡོང་གི་མ་རེད་བ། ཁྱེར་ཤེས་ཀྱི་མ་རེད་བ། དེ་ནི་དགེ་རྒན་བུམ་པ་ཁྱེར་ཤོག་ལབ་དུས་བུམ་པ་ཁྱེར་ཡོང་མ་རེད། ཁོང་ཁྲོ་ཟ་ཡ་མ་གཏོགས་གང་ཡོང་མ་རེད་བ། དེ་ནི་ལྷག་མ་རྒྱུག་པ་ཁྱེར་ཡོང་ཐུབ་རེད་ལ། ཁྱེར་ཉན་མ་འོ་ག་རེ་རེད་ཟེར་འདྲ་བ་ཞིག་ཆགས་ནས། རེད་བ། འདས་དང་མ་འོངས་བརྗོད་བྱ་མེད། དེ་ལ་རང་མཚན་མེད་ཕྱིར་རོ་ཟེར་དུས། ཨ་ནི། ལྷག་པར་དུ་ཁྱེད་རང་ད། དེ་ནི་ཁྱེད་རང་གིས་ལབ་ན། ད་ལྟའི་དུས་སུ་ཡོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་རྐྱང་པ་ལ་མིང་། ཁོང་ཚོ་རྐྱང་པ་མིང་བཏགས་ས་ཡིན་ལབ་པ་ཡིན་ན། ཨ་ནི། འདས་པ་མིང་བཏགས་ས་ཆགས་ཀྱི་མ་རེད། མ་འོངས་པ་མིང་བརྗོད་བྱ་མིན། མ་འོངས་པ་མིང་བཏགས་ས་ཆགས་ཀྱི་མ་རེད་ཟེར་བ། ག་རེ་ཟེར་དུས། མ་འོངས་པ་དེ་ནི་འགག་ཚར་བ་ཡིན་དུས་རང་མཚན་མེད། ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཡོད་མ་རེད། མ་འོངས་པ་ཁོ་རང་རྩ་ནས་སྐྱེས་མ་སྐྱེས་པ་ཡིན་དུས་ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ཡོད་མ་རེད་ཟེར་བ་རེད། འོ་ད་ག་རང་ལབ་ཀྱི་ཡིན་ཟེར་བ་ཡིན་ན། དེ་ནི་ཁ་སང་གི་མི་དེ་ག་པར་འགྲོ་སོང་ཟེར་ན་ཁྱོད་ལབ་ཀྱི་མིན་པས་ཟེར་བ་རེད། སང་ཉིན་མི་འདི་འདྲ་ཞིག་ཡོང་གི་རེད་ད་ཟེར་ཁྱོད་ལབ་ཀྱི་མིན་པས་ཟེར། དེ་ལབ་ཀྱི་ཡིན་ཟེར་ན་ཁྱོད་དེ་རང་མཚན་ལ་མིང་བཏགས། དེ་ནི་ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རེག་བྱ་ལ་མིང་བཏགས་མི་འདུག་ཟེར་བ་རེད། སྒྲ་ཡི་རང་མཚན་ཉིད་བརྗོད་ན། མི་དབང་ལ་སོགས་འགོད་པར་འགྱུར། སྒྲ་ཡི་རང་མཚན། སྒྲ་ཡི། ས་ཡོད་རེད་བ། སྒྲ་ཡི་རང་མཚན་ཉིད་བརྗོད་ན། གལ་སྲིད་བུམ་པ་ཁྱེར་ཤོག་ཟེར་ཏེ་སྒྲ་ད་ག་རང་གིས་ཨ་ནི་དངོས་སུ་བུམ་པ་རང་མཚན་བརྗོད་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་བུམ་པ་རང་མཚན་ཁྱེར་ཤོག་ལབ་དུས་ག་ན། དེ་ནི་བུམ་པ་འཛིན་པའི་ཤེས་པ་སྐྱེ་ཚར་ཡོང་གི་སྐྱེ་གི་རེད་ཟེར་བ་རེད། སྒྲ་ཡི་རང་མཚན་ཉིད་བརྗོད་ན་ཟེར་ན། སྒྲ་ཡི་རང་མཚན་ཉིད་བརྗོད་ན་གལ་སྲིད་བུམ་པ་ཁྱེར་ཤོག་ལབ་པའི་སྒྲ་ད་ག་རང་གིས་ཨ་ནི་བུམ་པ་རང་མཚན་དངོས་སུ་བརྗོད་ཐུབ་ཀྱི་ཡོད་ན་ཟེར་བ་རེད། ད་རེས་ག་རེ་ཟེར་བརྗོད་ཐུབ་ཀྱི་ཡོད་པ་ཡིན་ན། འདི་སྒྲ་ཡི་རང་མཚན་ཉིད་བརྗོད་ན་ཟེར་ཏེ། ད་ད་ལྟའི་དུས་སུ་ཡོད་པའི་གཟུགས་སྒྲ་དྲི་རོ་རེག་བྱ་དཔེ་བུམ་པ་ལྟ་བུ་དེ་ཨ་ནི་མིང་བཏགས་ས་ཡིན་ལབ་དུས། དེ་ནི་སྒྲ་ཡི་རང་མཚན་ཉིད་དེ་ནི་བུམ་པ་ཞེས་པའི་སྒྲ་དེ་གིས་ད་བུམ་པ་རང་མཚན་དངོས་སུ་བརྗོད་ཐུབ་དགོས་ཀྱི་ཡོད་རེད། གལ་སྲིད་བུམ་པ་ཞེས་པའི་སྒྲ་དེ་གིས་བུམ་པ་རང་མཚན་དངོས་སུ་བརྗོད་ཐུབ་པ་ཡིན་ན། ཨ་ནི་ད་ག་རང་གི་སྒྲ་ད་ག་རང་གིས་རྐྱེན་བྱས་ནས་ཨ་ནི་བུམ་པ་འཛིན་པའི་ཤེས་པ་སྐྱེ་འགྲོ་གི་ཡོད་རེད། འདི་སྐྱེ་སོང་བ་ཡིན་ན། ཨ་ནི་མིག་དབང་ལ་སོགས་དགོས་པར་འགྱུར་ཟེར་ན། ཨ་ནི་བུམ་པ་འཛིན་པའི་མིག་ཤེས་སྐྱེ་བའི་ཆེད་དུ་མིག་གི་དབང་པོ་དགོས་པ་མེད་པ་ཆགས་ལ་སོགས་པ། ཨ་ནི་སྒྲ་འཛིན་པའི་རྣ་བའི་ཤེས་པ་སྐྱེ་བའི་ཆེད་དུ་རྣ་བའི་དབང་པོ་དགོས་པ་མེད་པ་ཆགས། དྲི་འཛིན་པའི་ཤེས་པ་སྐྱེ་བའི་ཆེད་དུ་ཨ་ནི་ད་སྣའི་དབང་པོ་དགོས་པ་མེད་པ་ཆགས། རོ་འཛིན་པའི་ཤེས་པ་སྐྱེ་བའི་ཆེད་དུ་ལྕེའི་དབང་པོ་དགོས་པ་མེད་པ་ཆགས། རེག་བྱ་འཛིན་པའི་ཤེས་པ་སྐྱེ་བའི་ཆེད་དུ་ལུས་ཀྱི་དབང་པོ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དོན་ལ་འབྲེལ་བ་མེད་པའི་ཕྱིར། དབང་པོས་འབྲེལ་བ་འཛིན་མི་སྲིད། དེ་ཡིས་འདི་ཞེས་འབྲེལ་བ་དཔྱོད་པ་ཡིན་གྱི་གཞན་སེལ་ཡིན་ཟེར་དུས། དོན་ལ་འབྲེལ་བ་མེད་པ་ཟེར། དོན་ཟེར་དུས་ད་དེ་རེད། ད་ལྟའི་དུས་སུ་ཡོད་པའི་གཟུགས། ད་དེ་རེད་བ། དོན་ལ་ཟེར་དུས་གལ་སྲིད། དོན་ལ་ཟེར་གལ་སྲིད་ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ། ཨ་ནི་མིང་བཏགས་ས་ངོ་མ་ཡིན་པ་ཡིན་ན་ཟེར་བ་རེད། དེ་ནི་འབྲེལ་བ་ཟེར་དུས་ཨ་ནི་མིང་དང་། དཔེར་ན་བུམ་པ་ཞེས་པའི་མིང་དང་། ཨ་ནི་བུམ་པ་མིང་བཏགས་ས་ཆོས་སྦྱོར་གྱི་བྱ་བ་བྱེད་པའི་ཨ་ནི་དངོས་པོ་གཉིས་བར་ལ་ཨ་ནི་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། གནས་ཚུལ་སྟེང་དུ། ཡིན་ན་ཡང་གནས་ཚུལ་གྱི་སྟེང་དུ་ད་བུམ་པ་ཞེས་པའི་མིང་དང་བུམ་པའི་མིང་བཏགས་ས་ཆོས་སྦྱོར་གྱི་བྱ་བ་བྱེད་མཁན་གཉིས་ལ་འབྲེལ་བ་ཡོད་མ་རེད་ཟེར་བ་རེད། འབྲེལ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་བུམ་པ་ཞེས་པའི་མིང་དང་བུམ་པའི་མིང་བཏགས་ས་ཆོས་སྦྱོར་བྱ་བ་བྱེད་མཁན་གཉིས་བར་ལ་འབྲེལ་བ་ཡོད་ཐུབ་པ་ཡིན་ན། དེ་ནི་མིག་གི་དབང་པོ་མིག་གི་སེམས་ཀྱིས་མཐོང་དགོས་ཀྱི་ཡོད་རེད་ལ། ཡང་ན་རྣ་བའི་སེམས་ཀྱིས་གོ་དགོས་ཀྱི་ཡོད་རེད་ལ། ཡང་ན་སྣའི་སེམས་ལ་ཚོར་དགོས་ཀྱི་ཡོད་རེད་ལ། ཡང་ན་ལྕེའི་སེམས་ཀྱིས་མྱོང་དགོས་ཀྱི་ཡོད་རེད། ཡང་ན་ལུས་ཀྱི་སེམས་ཀྱིས་རེག་དགོས་ཀྱི་ཡོད་རེད། གང་ལྟར་རེག་དགོས་ཀྱི་ཡོད་རེད་དེ། གང་ལྟར་ཡང་དེ་ནི་མིག་གི་སེམས་ཀྱིས་ཡང་དབང་པོས་འབྲེལ་མི་སྲིད། དབང་པོས་འབྲེལ་བ་འཛིན་མི་སྲིད་ཟེར་ཏེ། དེ་འདྲའི་མིག་གི་དབང་པོའི་སེམས་ཀྱིས་ཡང་འབྲེལ་བ་དེ་མཐོང་མ་ཐུབ། ཨ་ནི་རྣ་བའི་སེམས་ཀྱིས་ཡང་དེ་འདྲའི་འབྲེལ་བ་དེ་གོ་མ་ཐུབ། དེ་ནས་སྣའི་སེམས་ཀྱིས་དེ་འདྲའི་འབྲེལ་བ་དེ་སྣོམ་མ་ཐུབ། ལྕེའི་སེམས་ཀྱིས་དེ་འདྲའི་འབྲེལ་བ་དེ་ད་མྱོང་མ་ཐུབ། ལུས་ཀྱི་སེམས་ཀྱིས་དེ་འདྲའི་འབྲེལ་བ་དེ་རེག་མ་ཐུབ་པ་རེད། ག་རེ་ཟེར་ན་གནས་ཚུལ་ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རེག་བྱ་ལྔ་པའི་སྟེང་དུ་ཨ་ནི་མིང་དང་དོན་བར་གྱི་འབྲེལ་བ་དེ་ཡོད་མ་རེད་ཟེར་བ་རེད། འོ་ན་འབྲེལ་བ་དེ་ག་བ་ཡོད་རེད། སུས་ཧ་གོ་བ་རེད་ཟེར་ན། འདིས་འདི་ཞེས་འབྲེལ་བ་ནི་ཟེར་དུས་ཨ་ནི་མིང་འདིས་དོན་འདི་བརྗོད་པ་རེད་འདུག་ཅེས་ཨ་ནི་འབྲེལ་བ་ཟེར་ན་མིང་དང་དེ་ནི་དོན་གཉིས་བར་ལ་ཨ་ནི་དེ་རེད་ག་ས། གཅིག་གི་ཟམ་པ་འདྲ་བོ་ཅིག་ཕར་ཚུར་འབྲེལ་བ་ཟེར་ན་མུ་མཐུད་པ་རེད་བ། ཆད་སོང་བ་ལས་མཐུད་པ། མཐུད་པའི་དོན་དག་ལ་འབྲེལ་བ་ཟེར་ན་མཐུད་པ། ད་མིང་འདིས་དོན་འདི་བརྗོད་འདུག་ཟེར་ནས་ད་མུ་མཐུད་མཁན་འདྲ་བོ་དེ། མཐུད་མཁན་འདྲ་བོ་དེ་གཞན་སེལ་ཟེར། ངེས་ལ་གཞན་སེལ་ཟེར་ན་ད་རྣམ་རྟོག་རེད་ཟེར་བ་རེད། རྣམ་རྟོག་ནང་ནས་ཡང་དཔྱོད་པ་ཟེར་ན་སེམས་བྱུང་དཔྱོད་པ་ཟེར་མཁན་དེ་རེད་ཟེར་བ་རེད། སེམས་བྱུང་དཔྱོད་པ་ཟེར་མཁན་དེ་གིས་དེ་ནི་འབྲེལ་གྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ཡིས་འདི་ཞེས་འབྲེལ་བ་ནི། དཔྱོད་པ་ཡིན་ཕྱིར་གཞན་སེལ་ཡིན་ཟེར། དང་པོ་ཨ་ནི་གཞན་སེལ་ཁྱེར་ཡོང་ནས་འདི་ཡིས་འདི་ཞེས་འབྲེལ་བ་ནི་གཞན་སེལ་ཡིན། དེ་ནི་དཔྱོད་པ་ཡིན་ཕྱིར་ཟེར་རྗེས་ཁྱེར་ནས། ད་འདི་ཡིས་འདི་ཞེས་ཟེར་དུས་ད་མིང་འདི་ཡིས་ད་བུམ་པ་ཞེས་པའི་མིང་འདི་ཡིས་ཨ་ནི་ཆོས་སྦྱོར་གྱི་བྱ་བ་བྱེད་ཐུབ་མཁན་གྱི་ཨ་ནི་ཆོས་འདི་བརྗོད་འདུག་བྱས་ཙང་ཁོ་གཉིས་བར་ལ་མིང་དོན་གྱི་མཐུད་མཁན་འདྲ་བོ་དེ་ནི་གཞན་སེལ་ཟེར་ན་རྣམ་རྟོག་རེད། རྣམ་རྟོག་ནང་ནས་ཡང་སེམས་བྱུང་དཔྱོད་པ་ཟེར་མཁན་དེ་རེད་ཟེར་བ་རེད། དང་པོའི་འབྲེལ་པ་བྱེད་པའི་ཚེ། རང་གི་མཚན་ཉིད་བསྟན་ན་ནི། བརྡ་ནི་ཅི་ལ་སྦྱོར་བྱེད་དེ། ཐ་སྙད་དོན་དུ་ལྡོག་ཕྱིར་རོ། དང་པོའི་འབྲེལ་པ་བྱེད་པའི་ཚེ་ཟེར་ན་ད་མིང་དང་པོ་བཏགས་པའི་སྐབས་སུ་ཟེར་བ་རེད། ཨ་ནི་རང་གི་མཚན་ཉིད་ཟེར་ན་ད་རང་གི་མཚན་ཉིད་ཟེར་ན། དེ་སོ་ར་ད་ལྟའི་དུས་ཀྱི་གཟུགས་སྒྲ་དྲི་རེག་བྱ་མིག་ལ་བརྟེན་རུང་མ་བརྟེན་རུང་གང་ལྟར་ཡང་བརྡ་བཏགས་ས་དེ་ནི། བརྡ་ནི་ཟེར་ན་མིང་བཏགས་མིང་ནི་ཟེར་བ་རེད། མིང་བརྡ་ནི་མིང་རེད་བ། མིང་ནི་ཅི་ལ་ཟེར་ན་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཨ་ནི་ཡུལ་གྱི་བཟོ་ལྟ་དེ་ལ་སྦྱོར་བར་བྱེད་ཟེར་བཏགས་ཀྱི་རེད་ཟེར་བ་རེད། མ་གཏོགས་པའི་བུམ་པ་རང་མཚན་ལ་བཏགས་ཁ་བྱས་པ་ཡིན་ན་རྗེས་མ་ལག་ལེན་བྱེད་པའི་སྐབས་སུ་བུམ་པ་རག་གི་མ་རེད་ཟེར་བ་རེད། བྱས་ཙང་བརྡ་བཏགས་ན་ག་བ་ལ་མིང་ག་བ་བཏགས་པ་ཡིན་ན་ཡང་ད་ལྟའི་དུས་སུ་ཡང་བེད་སྤྱོད་ཡོད་པ་ཞིག་དང་མ་འོངས་པའི་དུས་སུ་བེད་སྤྱོད་ཡོད་མཁན་ཞིག་དགོས་པ་ཡིན་དུས། བྱས་ཙང་དེ་ནས་མིང་དེ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཨ་ནི་ཡུལ་གྱི་བཟོ་ལྟ་དེ་ལ་བཏགས་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཐ་སྙད་དོན་དུ་ཟེར་ན། ཐ་སྙད་དོན་དུ་ཟེར་ན། ཡོངས་སུ་ཡོངས་གྲགས། ཚང་མ་ལ་ཡོངས་སུ་གྲགས་བསྡད་པའི་མིང་དེ་ལག་ལེན་བྱེད་པའི་སྐབས་སུ་ཨ་ནི་བུམ་པ་ཁྱེར་ཤོག་ལབ་དུས་བུམ་པ་ཏག་ཏག་ཁོ་རང་ཁྱེར་ཐུབ་མཁན་ཞིག་གི་ཨ་ནི་ཆེད་དུ་མིང་འདོགས་ཟེར་མིང་བཏགས་པ་རེད། དེ་འདྲ་བཏགས་ས་དེ་ད་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཨ་ནི་ཡུལ་གྱི་བཟོ་ལྟ་དེ་ལ་བཏགས་པ་མ་གཏོགས་གཞན་བཏགས་ས་རྩ་ནས་རག་གི་མ་རེད་ཟེར་བ་རེད། ལགས་སོ། སྒྲ་དང་འབྲེལ་བའི་ཚུལ་གཞི་སྣང་བདག་མེད་རྐྱང་རྟོགས་ཞེས་པ་སྟེ། ཡང་མུ་སྟེགས་པ་གིས་ལབ་ཡོང་དུས་སྐབས་ལ། མིག་གི་སེམས་ཀྱིས་མཐོང་ཡ་ད་ཅོག་ཙེ་ལྟ་བུ་ལ་ད་མིང་བཏགས་ན། ལྟ་བུ། ད་མདོར་ན་མིང་དང་དོན་གཉིས་ཡོད་རེད་བ། བྱས་ཙང་། དེ་ནས་མིག་གི་སེམས་ཀྱིས་སྒྲ་དང་འབྲེལ་བའི་དོན་ཟེར་ན་མིག་གི་སེམས་ཀྱིས། དེ་ནས་བུམ་པ་ཞེས་པའི་མིང་དང་། ལྟོ་ལྡིར་ཞབས་ཞུམ་དོན་བྱེད་ནུས་པ་གཉིས་ཀྱི་བར་ལ། གཅིག་གིས་གཅིག་ལ་ད་ བློས་མ་ཐུབ་པའི་གནས་ཚུལ་ཅིག་ཡོད་པ་དེ་འཛིན་ཟེར་ན་མིག་གི་སེམས་ཀྱིས་ཧ་གོ་གི་ཡོད་ཟེར་བ་རེད། ད་འདི་ཁོས་གི་ལབ་པ་རེད་བ། དེ་ལ་ཆོས་ཀྱི་གྲགས་པས་སྐྱོན་བརྗོད་འདི་བྱས་པ་རེད་བ། ཟླ་མེད་ཀྱང་རྟོགས་གྱུར། ཟླ་མེད་ཀྱང་ཟེར་ན་སྔར་དེ་འདྲ་ཡིན་ན་སྔར་བ་ལང་གི་མིང་རྩ་ནས་ཧ་མ་གོ་བ་གཅིག་གིས་ཨ་ནི་ལྐོག་ཤལ་རྣོ་ལྐོག་ཤལ་ཡོད་མཁན་ཅིག་མཐོང་དུས་ལམ་སང་ད་འདི་བ་ལང་ཟེར་མཁན་ཡིན་པར་རྟོགས་ཏེ་ཧ་གོ་བར་གྱུར། ཡང་སྔས་མ་བུམ་པ་ཟེར་བ་ཅིག་རྩ་ནས་བུམ་པའི་མིང་རྩ་ནས་མི་ཤེས་མཁན་ཅིག་གིས་ལྟོ་འདིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་མཐོང་འགྲོ་དུས་འོ་ད་བུམ་པ་རེད་འདུག་ཟེར་ནས་ཧ་གོ་འགྲོ་བའི་སྐྱོན་ཡོད་རེད་ཟེར་བ་རེད། དེ་འདྲ་བྱས་པས་ན་ནི་དཔེར་ན་ང་རང་ཚོ་གི་བོད་ནས་མར་གྲྭ་པ་གསར་པ་ཞིག་སླེབས་ལྡེ་ར་ལྡུན་ཁྲོམ་ལ་ཕྱིན་པ་ཡིན་ན་ད་ལྡེ་ར་ལྡུན་གྱི་ཁྲོམ་གྱི་ཅ་ལག་ཡོངས་རྫོགས་མིང་མཐོང་བ་ཙམ་གྱིས་ཁོའི་མིང་ཤེས་དགོས་ཡས་ཆགས་འགྲོ་བ་འདི་སྐྱོན་འདི་རེད། ད་ད་ལྟ་བོད་ནས་མར་གྲྭ་པ་གསར་པ་ཅིག་འབྱོར། ཨ་ནི་ཁོ་ལྡེ་ར་ལྡུན་ལ་མར་ཕྱིན། ལྡེ་ར་ལྡུན་ཁྲོམ་གྱི་ཅ་ལག་ཆ་ཚང་ཁོའི་མིག་གིས་མཐོང་གི་རེད་བ། མིག་གིས་མཐོང་བ་དང་མཉམ་དུ་ཅ་ལག་རེ་རེ་བཞིན་དུ་འདིའི་མིང་ལ་འདི་ཟེར། འདིའི་མིང་ལ་འདི་ཟེར་ཟེར་དེ་འདྲས་ཤེས་དགོས་པའི་སྐྱོན་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནས་ཡང་ཁོ་གི་འདི་བར་མ་དེ་ཡང་ཁོ་གི་ཚུར་ལབ་ཀྱི་རེད། དབང་པོའི་སྒོ་ལ་རྗེས་འབྲང་ཡིད། མཐོང་སྦྱོར་འབྲེལ་པ་རྟོག་མེད་འདྲ། གཞན་དུ་མཐོང་རྟོག་ཡུལ་ལྟ་སྟེ། ཡིན་ཕྱིར་དོན་རྟོགས་མི་སྲིད་ལོ་ཟེར་ཏེ་ཚུར་ལབ་ཀྱི་རེད། དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་ཏེ་ད་བསམ་བློ་ཞེ་དྲག་མ་བཏང་བྱས། མདོར་ན། ཐག་པ་ཁྲ་བོ་ལ་སྦྲུལ་དུ་འཛིན་པའི་མིག་གི་སེམས་དེ་ཟེར་བ་རེད་ད། དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་ན། ཐག་པ་ཁྲ་བོ་ལ་ཨ་ནི་སྦྲུལ་འདུག་ཐག་པ་ཁྲ་བོ་ལ་ད་ནི་འདི་སྦྲུལ་རེད་འདུག་ཟེར་བའི་ཐག་པ་ཁྲ་བོ་ལ་སྦྲུལ་དུ་འཛིན་མཁན་གྱི་ཨ་ནི་མིག་གི་སེམས་དེ་ཟེར་བ་རེད། མཐོང་སྦྱོར་འབྲེལ་པ་ཟེར། མཐོང་སྦྱོར་འབྲེལ་པ་ཟེར་ན། དེ་ནི་ཐག་པ་ཁྲ་བོ་མཐོང་། འདི་སྦྲུལ་འདུག་བསམ་པ་ཡིན་དུས། ད་ངོ་མ་ཁོ་རང་རྣམ་རྟོག་རེད་ཟེར་བ་རེད། རྣམ་རྟོག་ཡིན་ན་ཡང་རྟོག་མེད་འདྲ་ཟེར། རྣམ་རྟོག་ཡིན་ན་ཡང་མིག་གི་སེམས་རེད། རྟོག་མེད་འདྲ་ཟེར་ན་མིག་གི་སེམས་རེད་ཟེར་བ་རེད། འོ་འདི་བྱས། དེ་ཡང་བསྐྱར་ཞུས་ན། དབང་པོའི་སྒོ་ལ་རྗེས་འབྲང་ཡིད། མཐོང་སྦྱོར་འབྲེལ་པ་རྟོག་མེད་འདྲ་ཟེར། ད་དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་ཏེ། རྩ་བའི་ཁོ་མཚན་གཞི་འདྲ་བོ་མང་པོ་ཡོང་གི་འདུག་བ། དེ་ཡིན་ན་ཡང་ད་ལྟ་ང་ཚོ་མཚན་གཞི་གཅིག་གི་ཐོག་ལ་ཕྱིན་ནས། མཚན་གཞི་གཅིག་འགྲོ་དུས་དཔེ་གཅིག་གི་ཐོག་འགྲོ་བཞག་པ་ཡིན་ན། དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་ན། ཨ་ནི་ཐག་པ་ལ་སྦྲུལ་དུ་འཛིན་པའི་མིག་གི་སེམས་གཅིག་པུ་ལ་བཞག་ད་འདི་ཡང་དབང་པོའི་སྒོ་ལ་རྗེས་འབྲང་ཡིད་རེད་དེ་ཡོད་རེད། བྱས་ཙང་དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་ན། ཨ་ནི་ཐག་པ་ལ་སྦྲུལ་དུ་སེམས། ཐག་པ་ལ་སྦྲུལ་དུ་འཛིན་པའི་མིག་གི་སེམས་དེ་ཟེར་བ་རེད། མཐོང་སྦྱོར་འབྲེལ་པ་དང་། མཐོང་བ་དང་སྦྱོར་བ། མཐོང་སྦྱོར་འབྲེལ་པ་དང་། མཐོང་བ་དང་སྦྱོར་བ་འབྲེལ་པ། མཐོང་སྦྱོར་འབྲེལ་པ་ཟེར་ན། དེ་ནི་ཐག་པ་མཐོང་། སྦྲུལ་འདུག་བསམ་པ་ཡིན་དུས་ཟེར་བ་རེད། དེ་ནི་ད་ངོ་མ་རྣམ་རྟོག་རང་རེད། རྣམ་རྟོག་ཡིན་པའི་སྟེང་དུ་རྟོག་མེད་འདྲ་ཟེར་ན་མིག་གི་སེམས་ཡང་རེད་ཟེར་བ་རེད། རེད་ཟེར་བ། ད་སྤྱིར་བཏང་མུ་སྟེགས་པ་དེ་ཚོའི་མུ་སྟེགས་རིག་པ་ཅན་ལྟ་བུ་ཅིག་རེད། མུ་སྟེགས་རིག་པ་ཅན་ཟེར་ཡོང་དུས་ཨ་ནི་མིག་གི་སེམས་དེ་དབང་ཤེས་རེད་ལ། ཨ་ནི་རྟོག་པ་ཡང་རེད་ཟེར་གོ་རེད། གཞན་དུ་ཟེར་ན། ད་གཞན་དུ་ཟེར་ན། གལ་སྲིད་གཞན་དུ་ཟེར་ན་དེ་མ་ཡིན་ན་ཟེར་བའི་དོན་དག་རེད་བ། གཞན་དུ། ད་ཐག་པ་ཁྲ་བོ་ལ་སྦྲུལ་དུ་འཛིན་མཁན་མིག་གི་སེམས་དེ་རྟོག་པ་དང་མིག་གི་སེམས་ཡིན་པ་ལས་གཞན་དུ་མ་ཡིན་ན་ཟེར་བ་དེ་འདྲ་མ་ཡིན་ན། མཐོང་བ་ཟེར་ན་མིག་གི་སེམས། ཐག་པ་མཐོང་མཁན་གྱི་མིག་གི་སེམས། རྟོག་པ་ཨ་ནི་སྦྲུལ་རེད་འདུག་བསམ་མཁན་གཉིས། རང་རང་གི་ཡུལ་ཐ་དད་ཡིན་པའི་ཕྱིར་ན། རང་རང་གི་ཡུལ་མ་འདྲ་བ་ཡིན་པའི་ཕྱིར་ན། དོན་ལྡོག་མི་སྲིད་ལོ་ཟེར། དོན་ལྡོག་མི་སྲིད་ལོ་ཟེར་དུས། དེ་ནི་ཐག་པ་མཐོང་སྦྲུལ་འདུག་ཅེས་བསམ་མི་སྲིད་པ་འདྲ་བོ་ཅིག་རེད་ཟེར་ནས་དེ་ཁོས་ལབ་ཀྱི་ཡོད་རེད། བྱས་ཙང་གཞན་དུ་མཐོང་རྟོག་ཡུལ་ཐ་དད་ཡིན་ཕྱིར་དོན་ལྡོག་མི་སྲིད་ལོ་ཟེར། གཞན་དུ་ཟེར་ད་གལ་སྲིད་ཐག་པ་ལ་སྦྲུལ་དུ་བསམ་མཁན་གྱི་མིག་གི་སེམས་དེ་རྟོག་པ་ཡང་ཡིན། མིག་གི་སེམས་ཡང་ཡིན་པ་ལས་གཞན་དུ་དེ་འདྲ་མ་ཡིན་ན་ཟེར་བ་རེད། དེ་ནི་ནམ་རྒྱུན་ནས་ཁྱེད་རང་ཚོ་བཤད་པ་ནང་བཞིན་རེད། མཐོང་བ་མིག་གི་སེམས་དེ་དང་རྟོག་པ་རྣམ་རྟོག་གཉིས་པོ་དེ་ཡུལ་ཐ་དད་ཟེར་ཡུལ་མ་འདྲ་བ་ཡིན་ཟེར་ཁྱེད་རང་ཚོ་ཁས་བླངས་པ་བཞིན་དུ། ད་ད་རེས་འདི་ལ་ཡང་དེ་འདྲ་རང་ཁས་ལེན་པ་ཡིན་དགོས་པ་ཡིན་དུས་དོན་ལྡོག་མི་སྲིད་ལོ། དོན་ལྡོག་མི་སྲིད་ཟེར་ན། ཐག་པ་ལ་སྦྲུལ་དུ་བསམ་མཁན་གྱི་ཐག་པ་ལ་སྦྲུལ་དུ་འཛིན་པའི་མིག་གི་སེམས་དེ་ཐག་པ་ཡང་མཐོང་ཐུབ་ཀྱི་མ་རེད་ལ། དེ་ན་ཏན་ཏན་ཁོ་རང་སྦྲུལ་འདུག་བསམ་པའི་དེ་འདྲའི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲས་བྱས་ནས་མུ་སྟེགས་པས་ལབ་པ་རེད་ད། ད་དེ་ལ་ལན་སྤྲད་དུས་དེ་ནི་ད་ཁྱེད་རང་འཁྲུལ་སོང་བ་རེད་ལབ་པ་རེད། ད་དེ་འཁྲུལ་སོང་བ་རེད། ཁྱེད་རང་འཁྲུལ་སོང་བ་རེད་མ་གཏོགས་པས། མིག་གི་སེམས་ཀྱིས་སྦྲུལ་འཛིན་ཐུབ་ཡོད་མ་རེད། སྦྲུལ་འཛིན་མཁན་གྱི་རྣམ་རྟོག་དེ་གིས་ཐག་པ་མཐོང་ཡོད་མ་རེད་ཟེར་བ་རེད། ད་དེ་ཁོ་འཁྲུལ་སོང་བ་རེད། ཁྱེད་རང་གིས་འཁྲུལ་འགྲོ་དུས་ཨ་ནི། མིག་གི་སེམས་ཀྱིས་སྦྲུལ་བསམ་པ་ལྟ་བུ། དེ་ནི་རྣམ་རྟོག་གིས་སྦྲུལ་མཐོང་བ་ཐག་པ་མཐོང་བ་ལྟ་བུ་ཨ་ནི་དེ་འདྲ་བྱུང་སོང་བ་རེད་ཟེར་བ་རེད། ཁྱེད་རང་འཁྲུལ་སོང་བ་རེད་ཟེར་བ་རེད། དེ་འཁྲུལ་ན་ག་འདྲ་ཅིག་འཁྲུལ་སོང་བ་རེད་ཟེར་ཏེ་འཁྲུལ་སྟངས་བཤད་པ་རེད་བ། རྟོག་བཅས་རྟོག་པ་མེད་པའི་ཡིད་ཟེར། རྟོག་བཅས་ཟེར་ན་སྦྲུལ་འདུག་བསམ་མཁན་གྱི་བསམ་སེམས་བསམ་བློ་དེ་དང་ཟེར་བ་རེད། རྟོག་པ་མེད་པའི་ཡིད་ཟེར་ན་ཐག་པ་མཐོང་མཁན་གྱི་མིག་གི་སེམས་གཉིས་ཟེར་བ་རེད། ད་དེ་གཞན་འགྲོ་ག་བར་འགྲོ་མ་རེད། རྟོག་བཅས་ཟེར་ན་ཨ་ནི་སྦྲུལ་འདུག་བསམ་མཁན་གྱི་རྣམ་རྟོག་དང་། རྟོག་པ་མེད་པའི་ཡིད་ཟེར་ན། ཐག་པ་མཐོང་བའི་མིག་གི་སེམས་གཉིས་ཟེར་བ་རེད། འཇུག་ཡུལ་གཅིག་ལ་ཅིག་ཅར་འཇུག་ཟེར་ན། འཇུག་ཡུལ་གཅིག་ལ་ཟེར་ན་ཐག་པ། ཡུལ་ཐག་པ་གཅིག་ལ་ཅིག་ཅར་འཇུག་ཟེར་ན། དུས་གཅིག་གི་སྟེང་དུ་ཨ་ནི་ལས་ཀ་བྱེད་པ་རེད། བྱས་ཙང་འཁྲུལ་གཞི་འདི་བྱེད་པ་རེད། ཐག་པ་འདུག་བསམ་མཁན་གྱི་རྣམ་རྟོག་དང་། ཐག་པ་མཐོང་མཁན་གྱི་མིག་གི་སེམས་གཉིས་པོ་དེ། ཡུལ་ཐག་པ་གཅིག་ལ་དུས་གཅིག་གི་སྟེང་དུ་ལས་ཀ་བྱེད་པ་ཡིན་ཙང་། རང་རང་གི་ལས་ཀ་བྱེད་པ་ཡིན་ཙང་། དེ་ནི་ག་སོགས་རེད། ད་ཐག་པ་མཐོང་མཁན་མིག་སེམས་ད་ག་རང་གིས་སྦྲུལ་འདུག་བསམ་སོང་བ་རེད་ཡིད་ཆེས་པ་རེད། ཁྱེད་རང་འཁྲུལ་གཞི་འདི་བྱས་པ་རེད་ཟེར་བ་རེད་མ་གཏོགས་པའི། སྦྲུལ་མཐོང་མཁན་གྱི་རྟོག་པ་དང་། ཐག་པ་མཐོང་མཁན་གྱི་མིག་གི་སེམས་གཉིས་དེ་རྦད་ཁ་ཁ་རེད་ཟེར་བ་རེད། བྱས་ཙང་དེ་ནི་དེ་འདྲའི་གི་ད་མིག་གི་སེམས་རྣམ་རྟོག་ཡིན་མཁན་དེ་འདྲ་ཡོང་ཡན་སྐོར་ཡོད་མ་རེད་ཟེར་བ་རེད། དེ་བྱས་ཙང་འཁྲུལ་པ་ཅིག་ཡང་ན་ནི་ཁྱེད་རང་ཚོ་ནམ་རྒྱུན་ནས་བཤད་པ་ནང་བཞིན་རེད། རིམ་གྱིས་འཇུག་ཀྱང་ཁྱེད་རང་ཚོ་ཟེར་དུས། དེ་ནི་མིག་གི་སེམས་སྔོན་ལ་བྱས། རིམ་གྱིས་འཇུག་ཟེར་ཁྱེད་རང་ཚོ་ནམ་རྒྱུན་ལབ་པ་ནང་བཞིན་མིག་གི་སེམས་དང་པོར་ཕྱིན། ལས་ཀ་བྱེད། དེ་ནས་རྣམ་རྟོག་གིས་ལས་ཀ་བྱེད་ཟེར་ཁྱེད་རང་ལབ་ཀྱི་ཡོད་པ་ཟེར་བ་རེད། དེ་འདྲའི་བྱས་ནས་མིག་གི་སེམས་དང་རྣམ་རྟོག་གཉིས་ཐག་པ་མཐོང་མཁན་མིག་གི་སེམས་དང་སྦྲུལ་འདུག་ཟེར་རྣམ་རྟོག་གཉིས་པོ་དེ་རིམ་པ་བཞིན་དུ་ཕྱིན་པ་ཡིན་ན་ཡང་། རིམ་པ་བཞིན་དུ་ལས་ཀ་བྱེད་པ་ཡིན་ན་ཡང་མྱུར་བ་ལ་ལས་ཀ་བྱེད་སྟངས་འདྲ་པོ་དེ་དཔེ་མགྱོགས་པོ་ཞེ་པོ་ཅིག་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་། བླུན་པོ་ཟེར་ན་ཨ་ནི་མུ་སྟེགས་རིག་པ་ཅན་ཁྱེད་རྣམས་ཀྱིས་གཅིག་ཏུ་ཞེན་ཟེར་བ་ད། ཐག་པ་མཐོང་མཁན་གྱི་སེམས་ད་ག་རང་ཨ་ནི་སྦྲུལ་འདུག་བསམ་མཁན་གྱི་ཨ་ནི་རྣམ་རྟོག་རེད་བསམ་བཞིན་འདུག་ཟེར་བ་རེད། འོ་དེ་རེད། ད་ནི་གོ་ཁག་པོ་གང་ཡང་མ་འདུག་བསམ་ཕྱིན་བྱས་པས་ན་ཨ་ནི་ལས་སླ་པོ་རེད། བསམ་བློ་འདུག་བཏང་བྱས། ད་འདིའི་བར་དུ་ད་ལྟའི་དུས་སུ་ཡོད་པའི་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ཨ་ནི་མིང་བཏགས་ས་ཡིན་ཟེར་ནས་ཁས་ལེན་པ་ལ་སྐྱོན་བརྗོད་བྱས་པ་རེད། དེ་ཕྱིན་ཚར་བ་རེད་བ། ད་དེ་ནི་ད་ཡང་ད་ལྟའི་དུས་སུ་ཡོད་པའི་སེམས་དེ་ཡང་མིང་བཏགས་ས་ཡིན་ཟེར་བ་རེད། ད་དེ་སྐྱོན་བརྗོད་བྱས་པ་རེད། ཤེས་པ་རང་གི་མཚན་ཉིད་ཡིན། དེས་ན་དེ་ལ་བདག་མི་རུང་ཟེར་དུས། ཤེས་པ་ཟེར་ན་སེམས་རེད་བ། རང་གི་མཚན་ཉིད་ཟེར་ན་དངོས་པོ་རེད། སེམས་ཁོ་རང་ད་ལྟའི་དུས་སུ་ཡོད་པའི་སེམས་དེ་དངོས་པོ་རེད་ཟེར་བ་རེད། དེས་ན་ཟེར་ན། དེ་ནི་སེམས་ཡིན་པ་རྒྱུ་མཚན་སེམས་ཡིན། དེས་ན་ཟེར་སེམས་ཡིན་ཙང་ཟེར་བ་རེད། སེམས་དེ་ལ་བདར་མི་རུང་ཟེར་ན་སེམས་དེ་ལ་མིང་བཏགས་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ཡང་གང་ཡིན་ཟེར་ན་སྔས་མ་སྐྱོན་ཚང་མ་སླེབས་ཀྱི་རེད། རང་མཚན་སོ་སོར་ངེས་པ་ནི། མཐའ་ཡས་ཕྱིར་ན་བདར་མི་ནུས། ཐ་སྙད་བྱེད་པའི་ཚེ་ན་ཡང་། དང་པོའི་རང་མཚན་རྙེད་པར་དཀའ། འདས་དང་མ་འོངས་བརྗོད་བྱ་མིན། དེ་ལ་རང་མཚན་མེད་ཕྱིར་རོ་ཟེར། ཡང་དེ་ལ་སོགས་པའི་སྐྱོན་ཐམས་ཅད་གཅིག་པ་གཅིག་རྐྱང་བབས་ཀྱི་རེད་ཟེར་བ་རེད། དེ་ནི་ད་སེམས་ལ་མིང་བཏགས་ཐུབ་ཡས་ཁྱོན་ནས་སེམས་ནི་གྲངས་བསམ་གྱིས་མི་ཁྱབ་པ། ཨ་ནི་རེ་རེའི་མཇུག་ལ་དེ་མིང་བཏགས་གར་འགྲོ་བ་ཡིན་ན་ཨ་ནི་ཟླ་མེད་མགོན་པོ་ཁོ་གི་ཚེ་གི་མ་འདང་ནས་ཨ་ནི་ཤི་འགྲོ་གི་རེད། དེ་ནས་གཉིས་པ་དེ་སླེབས་པ་ཡིན་ན་ཡང་མི་གཉིས་པ་ཅིག་ད་སྔས་མ་ཁོས་གི་མི་ཚེ་གཅིག་ནང་ལ་ཨ་ནི་ད་སེམས་ལ་མིང་ད་གི་བཏགས་ཚར་འདུག་ད་ཁོ་ཤི་བ་རེད། ཡང་ངས་མུ་མཐུད་ཀྱི་ཡིན་ཟེར་མི་གཉིས་པ་སླེབས་པ་ཡིན་ན་ཡང་དེ་ཡོང་གི་མ་རེད། ཡང་མི་གཉིས་པ་དེའི་ཚེ་འདང་གི་མ་རེད་ཟེར་བ་དེ་འདྲས་བྱས་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་མིང་བཏགས་ག་ཕྱིན་པ་ཡིན་ན་ཡང་དེ་ནི་བཏགས་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ཁོ་ཚེ་གི་འདང་གི་མ་རེད། དེ་ནས་གཅིག་རེད། གཉིས་པ་ལ་སེམས་ལ་མིང་བཏགས་བཞག་པ་ཡིན་ན་ཟེར་བ་རེད། རྗེས་མ་ཡོངས་གྲགས་ཀྱི་མིང་དེ་བེད་སྤྱོད་བྱེད་པའི་དུས་ཚོད་སུ་ད་ཁྱེར་ཤོག་ཁྱེར་མ་ཡོང་ལབ་པའི་སྐབས་སུ་ཏག་ཏག་ཁོ་རང་ལས་ཀ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ད་ལྟའི་དུས་སུ་བའི་སེམས་དེ་ལ་ཨ་ནི་མིང་བཏགས་བཞག་པ་ཡིན་ན། སྔས་མ་ངས་འདི་འདྲ་ཅིག་དྲན་སོང་ཟེར་བ་དང་། ད་མ་འོངས་པ་ན་ངས་འདི་འདྲ་ཅིག་ ཆགས་ས་རེད་བསམ་བསམ་ཅིག་དེ་འདྲའི་སྐད་ཆ་ཡང་བཤད་ལོང་ཡོང་གི་མ་རེད་ཟེར་གོ། ད་དེ་ལ་སོགས་པའི་སྐྱོན་མང་པོ་ཡོད་པ་ཡིན་དུས་ད་ད་ལྟའི་དུས་སུ་བའི་སེམས་དེ་ལ་ཨ་ནི་བརྡ་བཏགས་ན་རུང་གི་མ་རེད་ཟེར་གོ་རེད། དེ་ནས་ཡང་ད་འདི་གི་དེ་ནི་རང་མཚན་མིང་བཏགས་ས་ཡིན་པར་ད་བཀག་པ་རེད་བ། དེ་ནས་ད་འདི་མན་ཆད་ལ་དེ་རེད། སྤྱི་ལ་མིང་བཏགས་མཁན་དེ་བཀག་གི་ཡོད་རེད་བ། སྤྱི་ལ་མིང་བཏགས་པ་བཀག་པ་རེད། ད་དེ་མེད་ལ། སྤྱི་དེ་ལ་དེ་འདྲའི་གསུམ་ཙམ་ཡོང་གི་འདུག་ད་སྐད་ཆ་མང་མེད་པ་བྱས། གང་འདྲ་སྤྱི་ལ་མིང་བཏགས་པ་རེད། སྒྲ་ཡིས་གསལ་བར་དེ་ན་མུ་སྟེགས་པ་གཅིག་གིས་སྒྲ་ཡིས་གསལ་བར་མི་བརྗོད་ཀྱི། སྒྲ་ཡིས་གསལ་བར་མི་བརྗོད་ཀྱི། རིག་བྱེད་བརྗོད་ཕྱིར་སྐྱོན་མེད་ན། དོན་ལ་སྤྱི་མེད་ཡོད་ན་ཡང་། དེ་ལ་སྦྱར་བ་དགོས་ནུས་མེད། ད་མུ་སྟེགས་པ་དེ་ཚོས་ལབ་ཡོང་དུས་ག་ལ། འོ་ད། ད་ལྟའི་དུས་སུ་བའི་གཟུགས་སྒྲ་དྲི་རེག་བྱ་ལྔ་པོ། ད་ལྟའི་དུས་སུ་བའི་སེམས་ལ་དངོས་གནས་དྲང་གནས་མིང་བཏགས་པ་ཡིན་ན་ད་སྐྱོན་ཞེ་པོ་ཅིག་འདུག་ད་དེ་བཏགས་ཐུབ་ཡས་མི་འདུག་ཟེར་བ་རེད། བྱས་ཙང་སྒྲ་ཡིས་གསལ་བར་མི་བརྗོད། སྒྲ་ཡིས་གསལ་བར་མི་བརྗོད་ཟེར་ན། སྒྲ་ཡིས་ཟེར་ན་རྗོད་བྱེད་ཀྱི་སྒྲ་རེད། རྗོད་བྱེད་ཀྱི་སྒྲ་ཟེར་ན་ད་མིང་དེ་རེད། མིང་དེ་གིས་གསལ་བ་གསལ་བར་ཟེར་ར་མ་ཡོད་མ་རེད། གསལ་བ་རང་རེད། གསལ་བ་ཟེར་ན། དེ་ནི་ད་ལྟའི་དུས་སུ་བའི། བྱས་ཙང་ད་ལྟའི་དུས་སུ་བའི་གཟུགས་སྒྲ་དྲི་རེག་བྱ་ལྔ། ཨ་ནི་ད་ལྟའི་དུས་པའི་སེམས་དེ་ཚོ་མི་བརྗོད་ཟེར་ན་བརྗོད་ཐུབ་ཀྱི་དངོས་སུ་བརྗོད་ཐུབ་ཀྱི་མ་རེད་ཟེར་བ་རེད། དོན་དག་འདྲ་བོ་དེ་ད། ད་ལྟའི་དུས་སུ་བའི་གཟུགས་སྒྲ་དྲི་རེག་བྱ་ལྔ། ད་ལྟའི་དུས་པའི་སེམས་དེ། དེ་ནི་ད། མིང་བཏགས་ས་འདྲ་བོ་ཅིག་རྩ་ནས་རེད་མི་འདུག་ཅེས་པ་རེད། ད་ང་ཚོས་ཐག་བཅད་ཤེས་མཁན་དེ་ཕར་ཕུད་ཀྱི་ཡིན་ཟེར་བ་རེད། ད་ཡིན་དུས་ང་ཚོས་ད་མིང་བཏགས་ས་དེ་ག་གི་ཡིན་ཟེར་ན་རིག་བྱེད་ཡིན་ཟེར། རིག་བྱེད་རྗོད་བྱེད་རེད། རིག་བྱེད་རྗོད་བྱེད་རེད་ཟེར་ན་ད། རིག་བྱེད་ཟེར་ན་རྣམ་རྟོག་ལ་སྣང་བའི། རྣམ་རྟོག་ལ་སྣང་བའི་བུམ་པའི་བཟོ་ལྟ་ཙམ་དེ་ད་རིག་བྱེད་ཟེར་གི་རེད། རིག་བྱེད་ཟེར་ན་ནམ་རྒྱུན་ནས་བཤད་ན་རང་གི་གསལ་བ་རྣམས་ལ་ལྟོས་ནས་རིགས་མི་མཐུན་ལ་ལྟོས་པའི་ལྡོག་པ་ཆོས་ཅན་གྱི་སྒྲོ་བཏགས་ཟེར་སྦྱོར་བ། ད་དེ་ཕར་སྐད་ཆ་བཤད་ན་དོན་དག་ད་འདི་ནང་ལ་ཚུད་འགྲོ་གི་རེད། ཨ་ནི་བུམ་པའི་རིག་བྱེད་ཟེར་ན་རྣམ་རྟོག་གི་སེམས་ལ་དེ་ནས་བུམ་པའི་བཟོ་ལྟ་ཙམ་སྣང་བ་དེ་ལ་ཟེར་ན་འགྲིག་རེད། དེ་ལྟར་རིག་བྱེད་ཟེར་དུས་དེ་ནི་བུམ་པ་འཛིན་པའི་རྣམ་རྟོག་གི་སེམས་ལ་ཡུལ་བུམ་པའི་བཟོ་ལྟ་ཙམ་ཤར་བ་དེ་ཨ་ནི་རྗོད་བྱེད་རེད་ཟེར་ན་མིང་བཏགས་ས་བུམ་པ་ཞེས་མིང་བཏགས་ས་ཡིན། བྱས་ཙང་ད་ང་ཚོ་ལ་ཨ་ནི་རང་མཚན་བརྗོད་བྱ་ཡིན། སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བ། རང་མཚན་ལ་མིང་བཏགས་ས་ཡིན་ཟེར་བ་དེ་ཚོ་ལ་བཤད་པའི་སྐྱོན་དེ་ཚོ་མེད་ཟེར་བ་རེད། དེ་ནས་དེ་ལ་ཆོས་ཀྱི་གྲགས་པའི་ལན་སྤྲད་དུས་དོན་ལ་སྤྱི་མེད་ཡོད་ན་ཡང་དེ་ལ་སྦྱར་བ་དགོས་ནུས་མེད་ཟེར་དུས། དོན་ལ་སྤྱི་མེད་ཟེར་དུས་ཁྱེད་རང་སྤྱི་ཁྱེར་ཡོང་སྤྱིའི་སྐད་ཆ་ཁྱེར་ཡོང་འདུག་ཟེར་བ་རེད་ད། དེ་ནས་སྤྱི་ཟེར་བ་དེ་དོན་ལ་ནི་མེད། དོན་ལ་སྤྱི་མེད་ཟེར་གནས་ཚུལ་གྱི་སྟེང་དུ་ནི་སྤྱི་དེ་གྲུབ་ཡོད་མ་རེད་ཟེར་བ་རེད། གནས་ཚུལ་གྱི་སྟེང་དུ་ནི་བུམ་པ་ཙམ་དེ། ཨ་ནི་བུམ་པའི་སྤྱི་ཟེར་ནས་རེད། རྣམ་རྟོག་གི་བློ་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་དེ་གྲུབ་ཡོད་མ་རེད་ཟེར་བ་རེད། ད་གནས་ཚུལ་གྱི་སྟེང་དུ་གྲུབ་ཡོད་མ་རེད། ཁོ་དངོས་པོ་གང་ཡིན་ཟེར་ན་སྤྱི་དངོས་པོ་བཀག་ཚར་བ་རེད་བ། གལ་སྲིད་ད་ཡོང་ད་ཡོང་སྲིད་ཀྱི་མ་རེད་དེ། ཡིན་ན་ཡང་ཡོད་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་བ་རེད། སྤྱི་དེ་ལ། སྤྱི་དེ་ལ་ཟེར་དུས་ཨ་ནི་རྣམ་རྟོག་གི་བུམ་པ་འཛིན་པའི་རྣམ་རྟོག་ལ་ཤར་བའི་ཡུལ་བུམ་པའི་བཟོ་ལྟ་ཙམ་དེ་ལ་བུམ་པ་ཟེར་ནས་སྦྱར་བ་ཟེར། བུམ་པ་ཟེར་ནས་མིང་བཏགས་བཞག་པ་ཡིན་ན་དགོས་ནུས་མེད། བེད་སྤྱོད་གང་ཡང་ཡོད་མ་རེད། ག་རེ་ཟེར་ན། བུམ་པ་འཛིན་པའི་རྣམ་རྟོག་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་དེ་ལ་བུམ་པ་བཏགས་པ་ཡིན་ན་ཡང་། དེ་ནི་ངོ་མ་བེད་སྤྱོད་གཏོང་ཐུབ་པའི་ད་ཆུ་བླུགས་ན་བླུགས་ལོས་པ། དེ་ནི་ཆུ་བཞག་ན་བཞག་ལོས་པའི་ལྟོ་ལྡིར་ཞབས་ཞུ་གི་དོན་བྱེད་ནུས་པའི་བུམ་པ་དེ་ད་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཁོ་གིས་དེ་རེད་བ། དེ་ནས་ཁོས་ལན་འདི་སྤྲད་པ་རེད། ག་རེ་ཟེར་ན། དེ་ནི་ག་རེ་ཟེར་རེད། བེད་སྤྱོད་ཁྱོན་ནས་ཡོད་མ་རེད་ཞེས་པ། དེ་ནས་ཁོས་ལན་སྤྲད་པ་རེད། སྤྱི་དང་འབྲེལ་བའི་རང་མཚན་ལ། སྦྱར་བའི་རང་མཚན་གོ་ཞེ་ན། ད་འདི་འདྲ་གི་མ་རེད། སྔས་མ་དེ་ཚོ་དང་སྤྱི་དང་འདྲ་གི་མེད། སྤྱི་དང་འབྲེལ་བའི་རང་མཚན་ཟེར་ན། མ་གཞི། མ་གཞི་འདི་ཟེར་བ་རེད། མ་གཞི་རྣམ་རྟོག་གི་བློ་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་དེ་ལ་མིང་བཏགས་པ་རེད་དེ། དེ་འདྲའི་རྣམ་རྟོག་གི་བློ་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་དེ། དོན་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་རེད། དེ་འདྲའི་གནས་ཚུལ་དང་འབྲེལ་བ་ཡོད་པའི། གནས་ཚུལ་དང་འབྲེལ་བ་ཡོད་པའི། ཨ་ནི་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་པའི་རྣམ་རྟོག་བློ་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་ལ་ཨ་ནི་ང་ཚོས་བུམ་པ་ཞེས་པའི་མིང་སྦྱར་བ་མིང་བཏགས་པ་ཡིན། བྱས་ཙང་ད་དེ་རྣམ་རྟོག་བློ་ལ་ཤར་བའི་ཨ་ནི་བུམ་པའི་བཟོ་ལྟ་ཙམ་དེ་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་པ་ཡིན་དུས། དེ་ནི་ཁོ་ལ་མིང་བཏགས་བཞག་པ་ཡིན་ན་ རང་མཚན་གོ་ཟེར་དུས་དེ་ནི་གནས་ཚུལ་ལ་ཡོད་པའི་ཆུ་བླུགས་ཐུབ་ཡས་ཀྱི་བུམ་པ་དེ་ཐོབ་ཀྱི་རེད་ཟེར་བ་རེད། ཟེར་བྱུང་ན་དེ་ནས་ཕར་ལན་སྤྲད་པ། དགོས་ནུས་མེད་པའི་སྤྱི་ཕོ་ལ། རང་གི་མཚན་ཉིད་ཉིད་ལ་སྦྱོར་ཟེར་དུས། དགོས་ནུས་མེད་པའི་སྤྱི་ཕོ་ལ་ཟེར་ཁྱེད་རང་གིས་ལབ་དུས། གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་པའི་རྣམ་རྟོག་ལ་ཤར་བའི་བུམ་པའི་བཟོ་ལྟ་ཙམ་དེ་ལ་མིང་བཏགས་ཀྱི་ཡིན་ལབ་ཀྱི་འདུག་སྟེ། ཡང་དགོས་ནུས་མེད་པ་བེད་སྤྱོད་རྩ་ནས་མེད་མཁན་གྱི་སྤྱི་ཅིག་འཁྱེར་ཡོང་འདུག་ཟེར། སྤྱི་བུམ་པའི་སྤྱི་ཅིག་འཁྱེར་ཡོང་འདུག་འདི་དགོས་པ་མེད་པ་བེད་སྤྱོད་མེད་པ་ཡིན་དུས་བོར་དང་གཡུག་ཞོག་ཟེར་བ་རེད། ག་རེ་བྱེད་དགོས་ཡོད། དེ་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་ལས་ད་རང་གི་མཚན་ཉིད་ཟེར་ན། དེ་ནི་ཆུ་བླུགས་ན་བླུགས་ཐུབ་མཁན་གྱི་བྱ་བ་ངོ་མ་བྱེད་ཐུབ་མཁན་གྱི་དེ་ནི་གནས་ཚུལ་གྱི་བུམ་པ་ཁོ་རང་ལ་དངོས་ལ་སྦྱོར། ཁོ་རང་ངོ་མ་ལ་དེ་བུམ་པ་ཟེར་མིང་བཏགས་དང་ཡག་གི་རེད་ཅེས་པ་རེད། དེ་ནི་ཁོས་ལན་སྤྲད་པ་ལ། གལ་ཏེ་རང་མཚན་མཐའ་ཡས་ཀྱིས་མི་ནུས་ཤེ་ན། འོ་ད། དེ་ནི་སྤྱི་ཕར་བཞག་ནས་རང་སྤྱི་ཕར་བཞག་ནས་རང་མཚན་ཟེར་སྤྱི་ཕར་བཞག་ནས་ཆུ་བླུགས་པའི་བྱ་བ་བྱེད་ཐུབ་མཁན་བུམ་པ་ངོ་མ་ལ་དེ་ནི་བུམ་པ་ཟེར་མིང་བཏགས་ཁ་བྱས་པ་ཡིན་ན་བཏགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་དེ་འདྲའི་བུམ་པ་དེ་མཐའ་ཡས་པ་ཟེར་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། བྱས་ཙང་བཏགས་མི་ནུས་ཞེས་ཟེར་བྱུང་ན་སོང་འདི་ལ་ཡང་མཚུངས་ཟེར་ན་འོ་ན་གཅིག་པ་གཅིག་རྐྱང་རེད། རང་མཚན་མཐའ་ཡས་པ་ཡོད་པ་ཡིན་དུས། བུམ་པ་ལ་སོགས་པའི་རང་མཚན་མཐའ་ཡས་པ་ཡིན་དུས་མིང་བཏགས་ཐུབ་ཀྱི་མེད་ན་འདི་ལ་ཡང་མཚུངས་ཟེར་ན། བུམ་པ་དང་འབྲེལ་བ་ཡོད་པའི་སྤྱི་འདི་ལ་ཡང་བུམ་པ་དང་འབྲེལ་བ་ཡོད་པའི་སྤྱི་འདི་ལ་ཡང་མཐའ་ཡས་པ་ཡོད་པ་མཚུངས་པ་རེད། དེ་ནི་བུམ་པ་དང་འབྲེལ་བ་ཡོད་སྤྱི་འདི་ལ་ཡང་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་ཤར་གྱི་བུམ་པ་དང་འབྲེལ་བ་ཡོད་པའི་སྤྱི། ནུབ་ཀྱི་བུམ་པ་དང་འབྲེལ་བ་ཡོད་པའི་སྤྱི། བྱང་གི་བུམ་པ་དང་འབྲེལ་བ་ཡོད་པའི་སྤྱི། ད་ཕྱོགས་བཞི་མཚམས་བརྒྱད་དེ་འདྲ་ཅན་ཞིག་བཤད་ཡོང་དུས། དེ་ནི་བུམ་པ་དང་འབྲེལ་བ་ཡོད་སྤྱི་ཁོ་རང་ཡང་གྲངས་བསམ་གྱིས་མི་ཁྱབ་དེ་ལ་ཡང་བརྡ་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདི་གི་རིགས་སྤྱི་ཟེར་མཁན་དེ་རེད། རིགས་སྤྱི་བརྗོད་བྱར་འདོད་པ། རིགས་སྤྱི་ཟེར་ན་ད་བུམ་པ་ཙམ་དེ། བུམ་པ་ཙམ་དེ། དེ་ནི་གསེར་བུམ་དངུལ་བུམ། རིགས་སྤྱི་ཟེར་ན་གསེར་བུམ་དངུལ་བུམ་སོགས་ལ་ཁྱབ་ཐུབ་མཁན། བུམ་པ་མ་ཡིན་པ་ལས་ཁ་ཁ་ཡིན་མཁན། དེ་ནི་བུམ་པ་ཙམ་དེ་ལ་བུམ་པའི་རིགས་སྤྱི་ཟེར་བ། བུམ་པའི་རིགས་སྤྱི་ཟེར་ན། གསེར་བུམ་དངུལ་བུམ་སོགས་ལ་ལྟོས་ནས་བུམ་པ་མ་ཡིན་པ་ལས་ཁ་ཁ་ཡིན་མཁན་དེ་ཨ་ནི་བུམ་པའི་རིགས་སྤྱི། ཙན་དན་ཤུག་པ་ལ་སོགས་པ་རྣམས་ལ་ལྟོས་ནས་ཤིང་མ་ཡིན་པ་ལས་ཁ་ཁ་ཡིན་མཁན་དེ་ཤིང་གི་རིགས་སྤྱི་ཟེར་བ་རེད། མདོར་ན་རིགས་སྤྱི་ཟེར་ན་ག་འདྲ་ཅིག་ཟེར་ན། རང་གི་བྱེ་བྲག་རྣམས་ལ་ལྟོས་ནས་དེ་ནི་རང་མ་ཡིན་པ་རྣམས་ལས་ཁ་ཁ་ཡིན་མཁན་དེ་དེ་ནི་རིགས་སྤྱི་ཟེར་གྱི་རེད་བ། དེ་རིགས་སྤྱི་ཟེར། དཔེར་ན་ཤིང་གི་རིགས་སྤྱི་ཟེར་ན། ཙན་དན་དང་ཤུག་པ་ལ་སོགས་པ་རྣམས་ལ་ལྟོས་ནས་ཤིང་མ་ཡིན་པ་ལས་ཁ་ཁ་ཡིན་མཁན་དེ་ཤིང་གི་རིགས་སྤྱི། བུམ་པའི་རིགས་སྤྱི་ཟེར་ན། གསེར་བུམ་དངུལ་བུམ་སོགས་ལ་ལྟོས་ནས་ཨ་ནི་བུམ་པ་མ་ཡིན་པ་ལས་ཁ་ཁ་ཡིན་མཁན་གྱི། ད་ཁ་ཁ་ཡིན་པའི་བུམ་པ་དེ་བུམ་པའི་རིགས་སྤྱི་ཟེར་བ་རེད་ཟེར་བ། མདོར་ན་བུམ་པ་ཙམ་ལབ་ན་འགྲིག་རེད་ད། རྣམ་རྟོག་གི་བློ་ལ་ཤར་བའི་བུམ་པ་ཙམ་ཨ་ནི་ད་དེ་ཡིན་ཟེར་བ་རེད། ག་སོ་རེད། དེ་ནི་བུམ་པ་ཟེར་མིང་བཏགས་ས་ངོ་མ་དེ་ཡིན་ཟེར་བ་རེད། ད་དེ་འདྲའི་རྣམ་རྟོག་གི་བློ་ལ་ཤར་བའི་བུམ་པ་དེ་གནས་ཚུལ་ལ་ཡོད་པའི་བུམ་པ་དང་འབྲེལ་བ་ཡོད་ཟེར་བ་རེད། ད་ང་རང་ཚོ་གི་རྣམ་རྟོག་གི་བློ་ལ་ཤར་བའི་བུམ་པ་ཙམ་དེ་བུམ་པ་ཞེས་མིང་བཏགས་ས་རེད་དེ་ཡོད་རེད་དེ། གནས་ཚུལ་ལ་ཡོད་པའི་བུམ་པ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་མ་རེད། དེ་མ་འདྲ་བ་ཆགས་སོང་བ་རེད། ད་དེ་ནི་ཡང་ད་དོན་སྤྱི་སྒྲ་ཡི་དངོས་ཅན་བརྗོད་བྱ་ཡིན་ཟེར་གྱི་ཅོར་ཡང་དོན་སྤྱི། ད་དོན་སྤྱི་ཟེར་ན། བློ་ལ་ཤར། ད་ཕྱི་རོལ་གྱི་བུམ་པའི་བཟོ་ལྟ་ཅིག་རྣམ་རྟོག་ལ་ཤར། ད་དོན་སྤྱི་ཟེར་བ་རེད་བ། སྤྱི་ལ་གསུམ་ཡོད་རེད། རིགས་སྤྱི། ཚོགས་སྤྱི། དོན་སྤྱི་ཟེར་བ། ད་ཨ་ནི་ཚོགས་སྤྱི་དེ་དགོས་ཡ་མི་འདུག་ད་དོན་སྤྱི་དགོས་ཀྱི་ཡོད་རེད་བ། དོན་སྤྱི་ཟེར་ན། རྣམ་རྟོག་གི་བློ་ལ་ཡུལ་གྱི་བཟོ་ལྟ་ཅིག་ཤར། ཤར་བ་བཞིན་དུ་དེ་ཕྱི་རོལ་གྱི་ད་བུམ་པ་ལྟ་བུ་ངོ་མ་རེད་བསམ་པའི་ཞེན་པའི་ཆ་ཅིག་ཡོད་རེད་བ། དེ་ལ་དེ་ནི་དོན་སྤྱི་ཟེར་གྱི་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་སྣང་བ་དང་བཏགས་པ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཟེར་འདུག་བ། དེ་ནི་ཟེར་དུས་ད་སྣང་བ་ཟེར་ན་ད་དེ་རེད། ད་བུམ་པ་འཛིན་པའི་བློ་ལ་བུམ་པའི་བཟོ་ལྟ་ཅིག་ཤར། ཨ་ནི་ཤར་བ་ད་ག་རང་དེ་ནི་ངོ་མ་ཅོག་ཙེ་སྟེང་དུ་ཡོད་པའི་ཆུ་བླུགས་ཐུབ་བུམ་པ་རེད་སྙམ་དུ་ཨ་ནི་འཁྲུལ་པའི་བུམ་པ་ཅིག་ཡོད་རེད་བ། དེ་ལ་དེ་ནི་དོན་སྤྱི་ཟེར་བ་རེད། སྣང་བཏགས་གཅིག་ཏུ་འཁྲུལ་བ་ཟེར། ད་དེ་འདྲའི་བུམ་པ་དེ། དེ་འདྲའི་བུམ་པ་དེ་ད་སྒྲ་ཡི་དངོས་ཅན་བརྗོད་བྱ་ཡིན་ཟེར། མིང་བཏགས་ས་ངོ་མ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་འདི་དེ་འདྲའི་སྣང་བཏགས་གཅིག་ཏུ་འཁྲུལ་བ་ད་ག་རང་ཨ་ནི་དེ་རེད། ཡང་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་ལབ་ཀྱི་ཡོད་རེད། ད་འབྲེལ་བ་ཡོད་ཟེར་བ་རེད། གངས་ཅན་པ་དང་ཉན་ཐོས་གཉིས། སྒྲ་དོན་དངོས་ཡིན་བརྗོད་བྱར་འདོད་ཟེར། ད་གངས་ཅན་པ་དང་བོད་ཀྱི་མཁས་པ་དེ་ཚོས་ཨ་ནི་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད། གངས་ཅན་པ་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད། ཉན་ཐོས་པ་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད། གཉིས་ཀ་ལ་སྦྱར་ནས། གངས་ཅན་པ་ཟེར་ན་ད་བོད་ཀྱི་མིང་རེད་བ། གངས་རིས་བསྐོར་བའི། གངས་རིས་བསྐོར་བའི། མཐའ་ཐམས་ཅད་གངས་རིས་བསྐོར་བའི་ལུང་པ་ཡིན་ཙང་ཨ་ནི་གངས་ཅན་ཟེར་མ་གཏོགས་ཏག་ཏག་གངས་རྐྱང་རྐྱང་གང་པའི་སྐད་ཆ་མ་རེད། རེད་བ། དེ་ག་སོ་རེད། ཐག་རིང་གི་རྒྱ་གར་འདྲ་བོ་གཅིག་གིས་བོད་ལ་གངས་ཅན་ཟེར་དུས་ཕལ་ཆེར་གངས་རྐྱང་རྐྱང་གང་དེ་སོགས་ཀྱིས་བཤད་ཀྱི་རེད་དེ། ང་རང་ཚོ་དེ་འདྲས་མ་རེད་བ། ད་བོད་ཀྱི་མཐའ་འཁོར་ཐམས་ཅད་གངས་རིས་བསྐོར་མཐའ་ཅིག་བསྐོར་ཡོད་རེད། དཔེ་ལྕགས་རི་འདྲ་བོ་བྱས་ནས། བོད་ཀྱི་མཐའ་ཐམས་ཅད་ལྕགས་རིས་བསྐོར་ནས་དེ་ནས་བསྡད་པ་ཡིན་དུས་དེ་གངས་ཅན། ད་མཐའ་ཐམས་ཅད་ལྕགས་རིས་བསྐོར་བའི་དེ་ལུང་པ་དེ་གངས་ཀྱི་ལྕགས་རི། གངས་ཀྱི་རིའི་ལྕགས་རིས་བསྐོར་བཞག་པ་ཡིན་དུས་ཨ་ནི་གངས་ཅན་ཆགས་སོང་རེད་བ། དེ་ད་མཐའ་ཐམས་ཅད་གངས་རི་ཁོའི་རྐྱེན་བྱས་ནས་བོད་ལ་སྒྲ་ཞེ་དྲག་ཉུང་ཉུང་ཆགས་སོང་ཡིན་ས་རེད། གཞན་མིན་ན་ད་བོད་པ་དེ་ཚོ་སྔན་མ་ནས་བཟུང་ནས་བསད་གཏུབ་པུ་ར་བྱས་ཚར་ཡིན་ས་རེད། རྒྱ་ནག་གི་དམག་མི་དེ་ཚོ་བོད་ལ་དཀའ་ལས་ཁག་པོ་ཆགས་ཡ་དེ་གངས་རི་ཁོས་བྱས་སོང་ཡིན་ས་རེད། རྒྱ་གར་དང་དེ་མིན་གྱི་ཕྱོགས་ཐམས་ཅད་ནས་དེ་གར་སིལ་གྱི་དམག་ལ་སོགས་པ་དེ་ཚོ་ཐམས་ཅད་བོད་ཀྱི་ས་ཆའི་མཐའ་ནས་མཐའ་མཚམས་དེ་གངས་རི་དེ་དཔེ་མཐོ་དྲགས་ཙང་དེ་ཡོང་མ་ཐུབ་ཡིན་ས་རེད། དེ་དཀོན་མཆོག་བཀའ་དྲིན་འདྲ་བོ་ཅིག་བྱས་ཙང་གངས་ཅན་པ་ཟེར་ད་བོད་པ་རེད། བོད་པ་མང་ཆེ་ཟེར་ན་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད་ཟེར། སྒྲ་དོན་ཟེར་ན་དོན་སྤྱི་རེད། བོད་པ་དེ་ཚོ་ཟེར་ན་དོན་སྤྱི་དེ་དངོས་ཀྱི་བརྗོད་བྱ་ཟེར་ན་དོན་སྤྱི་དེ་ད་མིང་བཏགས་ས་ཡིན་ཟེར་བ་རེད། ཟེར་དུས་དོན་སྤྱི་ཟེར་ན་ད་གིན་ཞུས་པ་ནང་བཞིན་རེད་བ། ཨ་ནི་བུམ་པར་འཛིན་པའི་རྣམ་རྟོག་ལ་ཡུལ་བུམ་པའི་བཟོ་ལྟ་དེ་ཤར་ཡོང་དུས། ད་ག་རང་བུམ་པ་རེད་འདུག་བསམ་པ་རེད་བ། དེ་འདྲའི་གི་ད་སྣང་བཏགས་གཅིག་ཏུ་འཁྲུལ་བའི། སྣང་བཏགས་གཅིག་ཏུ་འཁྲུལ་བའི་རྣམ་རྟོག་གི་ཡུལ་དེ་ལ་དོན་སྤྱི་ཟེར་གི་རེད། ད་དོན་སྤྱི་ཟེར་དུས་ཧ་མ་གོ་རྩ་ནས་ཡོད་མ་རེད། དཔེར་ན་བུམ་པ་འཛིན་པའི་རྣམ་རྟོག་གི་བློ་ལ་བུམ་པ་བཟོ་ལྟ་ཤར་དུས། བུམ་པ་འཛིན་པའི་རྣམ་རྟོག་གི་བློ་ལ་ད་ལྟའི་དུས་སུ་བུམ་པའི་བཟོ་ལྟ་དེ་ཤར་དུས། ད་ད་ག་རང་དེ་ནི་ཅོག་ཙེའི་སྟེང་གི་བུམ་པ་རེད་འདུག་བསམ་པ། ཨ་ནི་དེ་འདྲའི་འཁྲུལ་འགྲོ་བའི་སྐབས་ཀྱི་བློའི་ཡུལ་དེ་ལ་དོན་སྤྱི་ཟེར་གི་རེད། ད་འདི་ཨ་ནི་མིང་ངོ་མ་བཏགས་ས་ཡིན་ཟེར་གི་རེད། ང་རང་ཚོ་འདི་འདྲ་བོ་ལབ་གི་ཡོད་དེ་ཏོག་ཙམ་མ་འདྲ་བ་དེ། འདི་ང་ཚོས་ད་དེ་འདྲའི་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་གི་མ་རེད། ཁོ་ཚོས་ད་གནས་ཚུལ་གྱི་བུམ་པ་དང་འབྲེལ་བ་ཡོད་པ་ཅིག་བཤད་གི་ཡོད་རེད། རེད་བ། དེ་རེད་དེ་རེད། དེ་གང་བོད་པ་ཚོ་བཤད་སྟངས། ཉན་ཐོས་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད་ཟེར་ན། ཉན་ཐོས་བྱེ་བྲག་སྨྲ་བ་དེ་ཚོའི་གི་ད་གཅིག་པ་འདྲ་བོ་རེད། ད་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱི་རྣམ་རྟོག་གི་བློ་ལ་ཤར་བའི་ཨ་ནི། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་དང་། ཨ་ནི་དེའི་མིང་བུམ་པ་ཟེར་བ་གཉིས་ཀ་ཨ་ནི་གཟུགས་མ་རེད། སེམས་མ་རེད། སེམས་བྱུང་མ་རེད། ཡིན་ན་ཡང་ཁོ་ག་རེ་ཟེར་རེད། དངོས་པོ་རེད། རྫས་སུ་གྲུབ་པ་རེད། ད་དེ་ནི་བུམ་པ་ཞེས་པའི་མིང་བཏགས་ས་ཡིན་ཟེར་བ་རེད། འོ་ད་འདི་ཨ་ནི་བོད་པ་དང་ཨ་ནི་བྱེ་བྲག་སྨྲ་བ་གཉིས་ཀྱི་སྐད་ཆ་རེད། བྱེ་བྲག་སྨྲ་བ་ཟེར་དུས་ནང་པའི་ཆོས་ལུགས་བཞི་བྱུང་བ་རེད་བ། རྒྱ་གར་ནང་དེ་ནང་ནས་ད་དང་པོ། དེ་ནང་ནས་དང་པོ་དེ། བྱེ་བྲག་ཟེར་དུས་བྱེ་བྲག་བཤད་མཚོ་ཟེར་ཏེ་དཔེ་ཆ་ཅིག་ཡོད་རེད། བྱེ་བྲག་བཤད་མཚོ། དེ་ད། སྨྲ་བ་ཟེར་ན་དེ་ཁས་ལེན་པ། བྱེ་བྲག་བཤད་མཚོ་ཟེར་མཁན་བསྟན་བཅོས་འདི། ཨ་ནི་རང་གི་བསྟན་བཅོས་ཐམས་ཅད་ནང་ནས་ཁོ་རང་ཡོད་ན་མེད་ན་ཡིན་པར་ཁས་ལེན་མཁན་གྱི་ཨ་ནི་ཆོས་ལུགས་དེ་ལ། ནང་པའི་ཆོས་ལུགས་དེ་ལ་བྱེ་བྲག་སྨྲ་བ་ཟེར་གི་རེད་བ། ཁོང་ཚོ་གི་མིང་བཏགས་ས་དེ་འདྲ་ཡིན་ཟེར་གི་རེད། ད་དེ་ལ་དེ་རེད། ད་དེ་འགྲིག་མི་འདུག་ཟེར་བ། མི་ལྡན་འདུ་བྱེད་ལ་སྦྱར་བའི། འབྲེལ་མེད། ཨ་ནི་འབྲེལ་མེད་གཟུགས་ལ་ཇི་ལྟར་རྟོགས་ཟེར། ད་མི་ལྡན་འདུ་བྱེད་ལ་སྦྱར་བ་ཟེར་དུས་བོད་པ་དེ་ཚོ་དང་མཉམ་དུ་ཁྱེར་སོང་རེད། མཉམ་དུ་འགྲོ་གི་ཡོད་རེད། ད་ལྟ་མི་ལྡན་འདུ་བྱེད་ཟེར་དུས་དེ་བྱེ་བྲག་སྨྲ་བ་ལ་རེད། བྱེ་བྲག་སྨྲ་བ་ཁྱེད་རང་གིས་ཟེར་ན། མི་ལྡན་འདུ་བྱེད་ཟེར་ན་དོན་དག་འདི་རེད། མི་ལྡན་པ། གཟུགས་དང་ཡང་མི་ལྡན། སེམས་དང་ཡང་མི་ལྡན། སེམས་བྱུང་དང་ཡང་མི་ལྡན། ཡིན་ན་ཡང་འདུ་བྱེད་ཟེར། ཡིན་ན་ཡང་དངོས་པོ་ཡིན་མཁན། གཟུགས་མ་ཡིན། སེམས་མ་ཡིན། སེམས་བྱུང་མ་ཡིན། ཡིན་ན་ཡང་དངོས་པོ་ཡིན་མཁན་དེ་ལ་ལྡན་མིན་འདུ་བྱེད་ཟེར་བ་རེད། ད་དེ་དུས་ལྡན་མིན་འདུ་བྱེད་ཟེར་ན་ད་དེ་རེད་བ། དོན་དག་ཏུ་ལྡན་མིན་འདུ་བྱེད་ཟེར། འདི་སྐབས་སུ་ལྡན་མིན་འདུ་བྱེད་ཟེར་ན། ཨ་ནི་ཆོས་ཀྱི་གྲགས་པ་གིས་ཨ་ནི་བྱེ་བྲག་སྨྲ་བ་ལ་ལབ་པ་རེད། ཁྱེད་རང་གིས་བྱེ་བྲག་སྨྲ་ཁྱེད་རང་ལབ་དུས་རྣམ་རྟོག་གི་བློ་ལ་ཤར་བའི་ད་ལྟོ་ལྡིར་བ་ཞབས་ཞུམ་པ་ཡོད་མཁན་དེ་དང་། ཨ་ནི་ རྣམ་རྟོག་གི་བློ་ལ་ཤར་བའི་བུམ་པ་ཟེར་བ་གཉིས། དེ་ནི་བུམ་པ་ཞེས་པའི་མིང་བཏགས་ས་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་ཡིན་ན་ཟེར་བ་རེད། དེ་ནི་གནས་ཚུལ་ལ་ཡོད་པའི་བུམ་པ་དང་ནི་འབྲེལ་བ་ནི་གང་ཡང་མི་འདུག་ཟེར་བ་རེད། འབྲེལ་བ་མེད། འབྲེལ་བ་མེད་པ་ཡིན་ཙང་ཟེར་བ་རེད། དེ་ནི་འབྲེལ་མེད་གཟུགས་ལ་ཇི་ལྟར་ཐོགས་ཟེར། འབྲེལ་མེད་གཟུགས་ལ་ཇི་ལྟར་ཐོགས། དེ་ལ་མིང་བཏགས་བཞག་པ་ཡིན་ན་དེ་དང་འབྲེལ་བ་མེད་པའི་གནས་ཚུལ་གྱི་ད་སྟེང་གི་བུམ་པའི་གནས་ཚུལ་སྟེང་གི་གཟུགས་སམ་གནས་ཚུལ་སྟེང་གི་བུམ་པའི་གཟུགས་གནས་ཚུལ་སྟེང་གི་བུམ་པ་ལྟ་བུ་ཇི་ལྟར་ཐོགས། ག་འདྲ་ཅིག་ཧ་གོ་སྟེ་ཧ་གོ་ཐུབ་མ་རེད་པ་ཟེར་བ་རེད། ད་དེ་བོད་པ་དེ་ཚོ་གི་དེ་རེད་ག་སུ་རེད། དེ་རེད། ད་དེ་རེད་བ་ག་སུ་རེད། གངས་ཅན་པ་དང་ཉན་ཐོས་གཉིས། སྒྲ་དོན་དངོས་ཀྱི་བརྗོད་བྱར་འདུག་མི་ལྡན་འདུ་བྱེད་ལ་སྦྱར་བས་ཟེར། ད་བོད་པ་དེ་ཚོ་བཤད་དེ་མཉམ་དུ་བཤད་འགྲོ་གི་ཡོད་རེད། བྱས་ཙང་འདི་མི་ལྡན་འདུ་བྱེད་ལ་སྦྱར་བས་ཟེར་དུས་ག་ལ་དེ་རེད། རྣམ་རྟོག་གི་བློ་ལ་ཤར་བའི་དེ་ནི་ལྟོ་ལྡིར་བ་ལྟ་བུ་དང་། རྣམ་རྟོག་ལ་ཤར་བའི་དེ་ནི་བུམ་པ་ཟེར་བའི་མིང་ཅིག་རོ། བུམ་པ་ཟེར་བ་མིང་དུ་སྣང་བ། ད་མིང་རང་ད་མ་རེད། ད་མིང་དུ་སྣང་བ་རེད་བ། རྣམ་རྟོག་གི་བློ་ལ་དེ་ནི་ལྟོ་ལྡིར་བ་ནང་བཞིན་སྣང་བ་ཅིག་དང་། རྣམ་རྟོག་གི་བློ་ལ་བུམ་པ་ཞེས་པའི་མིང་ནང་བཞིན་སྣང་བ་ཅིག་རེད། ད་འདི་ལྡན་མིན་འདུ་བྱེད་ཡིན་ཟེར་བ་རེད། ད་འདི་གཟུགས་ཚོར་བ་གཟུགས་སེམས་སེམས་བྱུང་གང་ཡང་མ་རེད། རྫས་སུ་གྲུབ་པ་ཅིག་ཡིན། ད་དེ་ལ་བུམ་པ་ཞེས་མིང་བཏགས་ཀྱི་ཡིན་ཟེར་བ་རེད། བྱས་ཙང་འདི་རེད། མི་ལྡན་འདུ་བྱེད་ལ་སྦྱར་བས་ཟེར། བྱེ་བྲག་སྨྲ་བའི་འདོད་པ་ལ། རྣམ་རྟོག་གི་བློ་ལ་དེ་ནི་ལྟོ་ལྡིར་བ་ནང་བཞིན་གྱི་སྣང་བ། རྣམ་རྟོག་གི་བློ་ལ་བུམ་པ་ཟེར་བའི་མིང་ནང་བཞིན་སྣང་གི་ཡོད་རེད། ད་དེ་འདྲའི་ལྡན་མིན་འདུ་བྱེད་ལ། མིང་བཏགས་བྱས་པ་ཡིན་ན། དེ་ནི་གནས་ཚུལ་ལ་ཡོད་པའི་གཟུགས་དང་འབྲེལ་བ་རྩ་ནས་ཡོད་མ་རེད། དེ་ཡིན་དུས། དེ་ནི་ཁོ་ལ་མིང་བཏགས་བཞག་པ་ཡིན་ན་འབྲེལ་བ་རྩ་ནས་མེད་པའི་གཟུགས་དེ་ཁྱེར་ཤོག་ལབ་པ་ཡིན་ན་ཇི་ལྟར་རྟོགས་ཟེར་ན་ག་འདྲ་ཅིག་བརྡ་འཕྲོད་ཀྱི་འཕྲོད་ཐུབ་ཀྱི་མ་རེད་ཞེས་པ་རེད། དཔེར་ན། བུམ་པ་ཞེས་ནི་བརྗོད་པ་ལས། འབྲེལ་མེད་བ་ལང་མི་རྟོགས་བཞིན་ཟེར་ན། ད་ཡིན་རྒྱུ་ད་བ་ལང་ཁྲིད་ཡོང་རྒྱུ་ཡིན་པ་ལ་ཟེར། ཡིན་རྒྱུ་བ་ལང་ཁྲིད་ཡ་རེད་འདོད་རེད། བ་ལང་ཁྲིད་ཡོང་དགོས་ཀྱི་ཡོད་རེད། ཁྲིད་ནས་ཡོང་དགོས་ཀྱི་ཡོད་རེད་དེ། ཐ་ན་མ་ལབ་དུས་བུམ་པ་ཞེས་ནི་བརྗོད་པ་ལས་ཟེར་དུས་བུམ་པ་ཁྲིད་ཤོག་ལབ་བྱས་པ་ཡིན་ན། ཡིན་རྒྱུ་བ་ལང་ཁྲིད་ནས་ཡོང་དགོས་ཀྱི་ཡོད་རེད། ཡིན་ནའི་ཁ་ན་མ་ལབ་དུས་བུམ་པ་ཞེས་ནི་བརྗོད་པ་ལས་ཟེར། བུམ་པ་ཁྱེར་ཤོག་ལབ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་བུམ་པ་ཁྱེར་ཡོང་དགོས་རེད་མ་གཏོགས་པའི་འབྲེལ་མེད་བ་ལང་མི་རྟོགས་བཞིན་ཟེར། བུམ་པ་དང་འབྲེལ་བ་མེད་པའི་བ་ལང་དེ་རྩ་ནས་ཁྲིད་ཡོང་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རྣམ་རྟོག་གི་བློ་ལ་ཤར་བའི་ལྡན་མིན་འདུ་བྱེད་དེ་ལ་ཨ་ནི་མིང་བཏགས་བཞག་པ་ཡིན་ན། དེ་དང་འབྲེལ་བ་མེད་པའི་གནས་ཚུལ་གྱི་ཆོས་དེ་ཚོ་རྩ་ནས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཁོ་གིས་འདི་ལ་གོ་དང་འབྲེལ་བ་མེད་ཀྱང་འདྲ་བ་ལ་ཟེར་དུས་ད། རྣམ་རྟོག་གི་བློ་ལ་ཤར་བའི་ལྡན་མིན་འདུ་བྱེད་དེ་དང་། ཨ་ནི། དེ་ནས་གནས་ཚུལ་གྱི་ད་དངོས་པོ་གཉིས་འབྲེལ་བ་མེད། ཕན་ཚུན་གཅིག་ལ་བློས་མ་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རྣམ་རྟོག་གི་བློ་ལ་ཤར་བ་དེ་དང་གནས་ཚུལ་ན་ཡོད་པའི་གཉིས་པོ་འདྲ་བོ་ཡོད་རེད། འདྲ་བོ་ཡོད་པ་ལ་འཁྲུལ་ནས་དེ་ནི་ད་ཁྱེར་ཤོག་ལབ་དུས་དོན་ལ་འཇུག་གནས་ཚུལ་གྱི་ཅ་ལག་དེ་ཐོབ་ཀྱི་རེད་ལབ་པ་ཡིན་ན་ཟེར་བ་རེད། འདྲ་བས་འཁྲུལ་ན་ཡུལ་དང་འཁྲུལ། ད་འདྲ་བའི་བློ་ལ་ཤར་བའི་ལྡན་མིན་འདུ་བྱེད་དང་། དོན་ལ་ཡོད་པའི་ཆོས་གཉིས་པོ་དང་འདྲ་བོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་འཁྲུལ་འགྲོ་གི་ཡོད་ན། འདྲ་བས་འཁྲུལ་ན་ཡུལ་དུས་རེས་འགའ་འཁྲུལ་གྱི་ཟེར་ན། ཚང་ཡུལ་ཁ་ཤས་ཁ་ཤས་ལ་འཁྲུལ། ཡང་དུས་རེས་འགའ་ཟེར་ན་མཚམས་མཚམས་རེད་བ། ཡུལ་ཁ་ཤས་ཁ་ཤས་ལ་འཁྲུལ། དུས་རེས་འགའ་ཟེར་ན་དུས་མཚམས་མཚམས་ལ་འཁྲུལ་དགོས་རེད་མ་གཏོགས་འཁྲུལ་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་འདི་དེ་ནས་ཀུན། ཡིན་ན་ཡང་ཀུན་ཏུ་མིན། ག་དུས་ཡིན་ན་ཡང་ཡུལ་ག་བ་ཡིན་ན་ཡང་དུས་ག་བ་ཡིན་ན་འཁྲུལ་གྱི་མ་རེད་ཟེར་བ་རེད། འདི་ནི་རྟག་ཏུ་འཁྲུལ་གྱུར་པས་ཟེར་དུས་པ་ལ། ད་རྣམ་རྟོག་གི་བློ་ལ་ཤར་བ་འདི་དང་ཨ་ནི་དོན་གྱི་དངོས་པོ་གཉིས་ནི་རྟག་ཏུ་འཁྲུལ་གྱུར་པས་ག་དུས་ཡིན་ན་ཡང་འཁྲུལ་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་། ཨ་ནི་འདྲ་བའི་སྒོ་ནས་འཁྲུལ་བ་ཞིག་ད་རེད་མི་འདུག་ཟེར་བ་རེད། ལགས་སོ།